ཡ་རབས་བཟང་སྤྱོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་སྐུ་མདུན་གྱིས་བཀའ་གནང་སོང་ང་། བྱས་ཙང་སྐུ་མདུན་གྱི་བཀའ་བརྩི་མཁན་ཚོ་གིས་ཡ་རབས་བཟང་སྤྱོད་ཀྱི་སྒང་ལ་ཡ་ཤུགས་རྒྱག་དགོས་ཀྱི་རེད། དེ་རིང་སང་ཉིན་ཉི་མ་གསར་པ་ཞིག་ཡོད་དུས་རེད་བ། ཁ་སང་ཁ་ཉིན་མ་སྐུ་མདུན་འདི་བཀའ་གནང་དུས་ཡ་རབས་ང་སོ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 ་ལ་ཡ་བལྟ་བྱས། སོ་སོ་གི་ཡ་རབས་བཟང་སྤྱོད་འདུག་ཡ་མི་འདུག་སོ་སོ་གི་སྐད་ཆ་ཉན་ས་དེ་ཚོ་དང་མིག་ལྟ་ས་དེ་ཚོ་ཡ་རབས་བཟང་སྤྱོད་འདུག་ཡ་དེ་རིང་ང་གཉིས་བགྲོ་གླེང་གི་བརྗོད་གཞི་དང་པོ་དེ་ག་རེ་ཡིན་པ་ལབ་ན། ད་དཀྲོག་གཏམ་སྤེལ་ནས་གི་དཔེ་དེ་བོད་པ་ནང་ཁུལ་སྤྱི་ཚོགས་ཁོ་རང་རྩོད་པ་བཟོ་མཁན་གི་མི་དེ་ཚོས་དཀྲོག་གཏམ་སྤེལ་བ་ཡིན་ན་དེ་ཚོ་ལ་ང་ཚོས་གསལ་བཤད་མི་བྱ་རང་བྱ་རེད་བྱ། དེ་འདྲ་ཡིན་པ་སོང་ཙང་གསལ་བཤད་བྱས་པ་དེ་བོད་པ་ནང་ཁུལ་གྱི་སྤྱི་ཚོགས་ནང་ལོགས་ནས་ཁོའི་གད་སྙིགས་དེ་ཚོ་གཙང་མ་བཟོ་ཡ་ཆེད་དུ་རེད། འདི་སྐོར་ལ་རང་གི་དགོངས་ཚུལ་ག་རེ་འདུག་ལ་ལྕམ་སྐུ་ཞབས་ལགས། འོ་འདི་སུ་མ་ཨ་ནི་ཐང་ལ་མི་གང་ག་ལོག་ལ་ཡ་དགོངས་པ་བཞེས་སྟངས་མ་འདྲ་མ་འདྲ་དམིགས་ཡུལ་མ་འདྲ་མ་འདྲ་ཡོད་རེད་བ། ད་ངས་གང་ཞུས་པ་དེ་ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་སྒེར་གྱི་ངོས་ནས་བསམ་ཚུལ་ཅིག་ཡོད་རེད་བ། དེའི་ཐོག་ནས་ཞུས་པ་ཡིན་ན། ང་ཚོ་ད་ལྟའི་གནས་སྟངས་འདི་ཨ་ནི་བོད་ཆགས་འཇིག་གི་གནས་སྟངས་འདི་འདྲའི་ཅིག་སྐབས་ལ་ཡ། ཨ་ནི་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། གནས་སྟངས་འདི་ཕྱི་ལ་ཡ་ལབ་པའི་སྐབས་ལ་ཡ་ནང་ལོགས་ནས་འགལ་རྐྱེན་བཟོ་གི་ཡོད་རེད། ཨ་ནི་བོད་པའི་གཏམ་དཔེ་ལ་ཡ་ཕྱི་ཆར་པས་གདུང་། ནང་ཐིགས་པས་གང་ཟེར་གྱི་ཡོད་རེད་བ། ནང་ལོགས་ནས་ནང་ལོགས་ཀྱི་ཨ་ནི་ཧམ་པ་ཆེ་དེ་ཚོ་གི་རྙོག་དྲ་འདི་འདྲའི་ལ་ཡ་ཨ་ནི་དུས་ཚོད་བཏང་དགོས་ཡ་ལ་དུས་ཚོད་འཕྲོ་བརླག་བཏང་གི་འདི་ཚོ་ལ་ལན་མ་བརྒྱབ་རང་བརྒྱབ་ཆགས་ཀྱི་ཡོད་རེད། ག་ཟེར་ན་དོ་བདག་ཁོ་རང་ཚོ་ལ་ཡ་གོ་ཤེས་ཉན་ཤེས་ཡོད་མེད་ལ་མ་ལྟོས་པ། བོད་གཞིས་བྱེས་གཉིས་ཀྱི་མི་མང་མང་པོ་ཅིག་གི་ལ་ཡ་ཨ་ནི་གནས་ཚུལ་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་གསུང་མཁན་ཚོ་གིས་གསུང་གི་ཡོད་རེད། ཨ་ནི་སུས་ཀྱི་བདེན་པ་བཤད་ཀྱི་འདུག་དེ་གི་སུས་རྫུན་མ་བཤད་ཀྱི་འདུག་དེ་སོ་སོ་ལ་ཡ་མགོ་ཡོད་རེད། ཀླད་པ་ཡོད་རེད། སོ་སོ་གི་འགན་འཁུར་བའི་ཐོག་ནས་མགོ་ཚོས་གནང་དགོས་ཅིག་རེད་བསམ་གྱི་འདུག་བསོད་ནམས་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་འདི་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། ནང་ཁུལ་གྱི་སྤྱི་བཏང་ང་ད་ཁ་ཅིག་གི་དྲང་པོ་ཞུ་བ་ན་ཁོ་རང་ཚོས་ཕར་རྒྱ་ནག་ལ་ཁ་གཏད་བཅག་གི་ཡོད་མ་རེད། ནང་ཁུལ་ལ་ཁ་གཏད་བཅག་ནས་བསྡད་ཡོད་རེད། དཔེར་ན་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་བཙུགས་ནས་གི་རྒྱ་ནག་ལ་ཕར་ཁ་གཏད་བཅག་ཡ་གི་ལས་འགུལ་གཅིག་ཡང་སྤེལ་མི་འདུག་ག་དུས་ཡིན་པ་ཡིན་ནའང་བོད་པ་རྒྱལ་ཞེན་པ་དང་བོད་པ་རང་བཙན་པ། བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁོ་རང་ཚོས་ཁ་གཏད་བཅག་བསྡད་ཡོད་རེད། རྒྱ་ནག་ལ་ཁ་ཕར་འཁོར་ནས་ཁ་གཏད་བཅག་གི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་སྐྱོན་བརྗོད་བྱས་པ་ཡིན་ན་ཨོ་ཁྱེད་རང་ཚོས་ཁ་ཕར་འཁོར་ནས་སྐྱོན་བརྗོད་བྱེད་ཀྱི་མི་འདུག་ཁ་ནང་ལ་འཁོར་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ཏེ། ད་དངོས་པོའི་ཆ་ནས་བཤད་ན་གཡོ་སྒྱུ་རེད། གཡོ་སྒྱུ། གཡོ་སྒྱུ་ཡིན་པ་གསལ་པོ་གསལ་རྐྱང་རེད། མ་གཞི་ཁོ་རང་ཚོས་ཁ་ཕར་འཁོར་ནས་རྩིས་རྒྱག་གི་ཡོད་མ་རེད། ཁ་ནང་ལ་འཁོར་ནས་རྩིས་རྒྱག་པ་ཙམ་ཞིག་མ་ཟད། ཐ་ན་གྲོས་ཚོགས་ཀྱི་ནང་ལོགས་ནས་སྤྱི་འཐུས་དེ་ཚོས་སྤེན་པ་ཚེ་རིང་དང་དེ་ཚོ་ལ་དྲི་བ་བཏང་ནས་བཙིར་བ་ཡིན་ན་ཁོ་ཚོ་ཁོང་ཁྲོ་ཟ་གི་འདུག་གྲོས་ཚོགས་ནང་ལོགས་ནས་སྤྱི་འཐུས་ཀྱི་འཛིན་སྐྱོང་བཀའ་ཤག་བཀར་ཡ་དེ་ཁོ་རང་ཚོའི་ལས་འགན་རེད། བཀར་སྲིད་བཀར་མ་ཐུབ་པ་ཡིན་ན་དེ་ནས་གྲོས་ཚོགས་ཚོགས་ནས་ཚོགས་འདུ་ཚོགས་ནས་གྲོས་བསྡུར་བྱས་ནས་ཆོག་ས་ཡོད་མ་རེད་བ། ལགས་རེད། གྲོས་བསྡུར་བྱས་ནས་ཚོགས་ནས་རྩིས་རྒྱག་ས་གི་ལམ་ཁ་དེ་མང་གཙོ་གི་སྒྲིག་གཞི་སྒང་ནས་ཡང་དག་པ་བཟོས་ས་རེད། ཁོ་རང་ཚོས་དེ་ལ་དགག་པ་བརྒྱབ་པ་དེ་མཐར་ཐུག་པ་ཡིན་ན་མང་གཙོ་ལ་དགག་པ་རྒྱག་གི་ཡོད་རེད། མང་གཙོ་གི་སྨྲ་བརྗོད་རང་དབང་ལ་དགག་པ་རྒྱག་གི་ཡོད་རེད། སྒེར་གཅོད་བྱེད་དགོས་བསམ་གི་ཡོད་རེད། མ་གཞི་གཞན་པ་བཀག་འགོག་བྱེད་དགོས་མི་མེད་པ་དེ་གསལ་པོ་རེད། ཡང་གསུངས་དང་། ལགས་སེ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བསམ་ལ། ངེད་ཀྱིས་ད་ལྟ་ཁྱེད་རང་གི་དགོངས་འཆར་ངས་ལན་དེ་མཇུག་ནས་ཡར་རྒྱག་གི་ཡིན་ད། ད་ལྟ་སྤྱི་འཐུས་ཀྱི་དྲི་བ་དྲིས་ལན་བཏང་བ་དེ་ཚོ་ལ་ཡ་ཨ་ནི་སོ་སོའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དེ་ཡ་བསམ་ཚུལ་འདྲ་མ་འདྲ་བཤད་མཁན་དེ་ཡོད་རེད། ཡོང་གི་རེད། ཡོང་ཆོག་གི་རེད། ཡིན་ནའི་ལས་དོན་དངོས་ཀྱི་ཐོག་ལ་ཡོད་རེད་བ། སྔོན་མ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་བཀའ་གནང་འདུག་བ། འོས་བླུགས་ཚར་བའི་ཉིན་མོ་ནས་འགན་དབང་ཡོངས་རྫོགས་མི་མང་གིས་བདམས་པའི་འཐུས་མི་ལ་ཡ་ཡོད་རེད་མི་ཞིག་མི་མང་གི་ཕྱག་ལས་ལྷག་པ་ཅིག་གལ་ཁག་ཡོད་མ་རེད་ཟེར་གསུངས་འདུག་བ། ད་ག་རང་རེད། རེད་རེད་རེད་མ་གཏོགས། ག་རེ་འདི་སོ་སོའི་སྣང་བ་མ་འགྲོ་ན་རོ། ཨ་ནི་སོ་སོའི་གི་རྒྱབ་སྐྱོར་བྱེད་ས་དེའི་ཐོག་ལ་བསམ་བློ་བཏང་བ་མེད་ཞིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་བསམ་བློ་མ་བཏང་བ་བྱས་རོ། མང་ཚོགས་ཀྱི་སྨྲ་བརྗོད་རང་དབང་ལ་ཡ་དོ་ཕོག་བཏང་མཁན་དེ་ཚོ་གཅིག་ནས་ཁོ་ཚོ་མང་གཙོའི་ལམ་སྲོལ་དེ་མ་ཤེས་ཀྱི་འདི་འདྲ་ཞིག་མཐོང་འདུག་ད་འདི་ད་ལྟ་ལམ་དབུ་མ་དང་འདིའི་སྐོར་ལ་གསུངས་སོང་ང་། འོ་འདི་ངེད་ཀྱིས་ད་དཔེར་ན་དབུ་མའི་ལམ་ལ་ཡ་ལོ་རེ་རེ་ལ་ཡ་འགྲོ་སོང་ག་ཚོད་བཏང་གི་འདུག་རེད་བ། སྤྱི་འཐུས་ཁོ་རང་ཚོ་གང་ག་ལོག་གིས་དེ་ལ་ཡ་རྒྱབ་སྐྱོར་མེད་ཞིག་དགག་བྱ་གནང་མཁན་མི་གཅིག་ཡང་མི་འདུག་ཨ། འགྲོ་སོང་གཏོང་ན་འདི་ག་པར་བཏང་གནང་གི་ཡོད་རེད། འདི་ང་ཚོས་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་རྒྱ་མིའི་མགོ་ལ་ཡ་སྐད་རྒྱག་ག་འགྲོ་དགོས་ཀྱི་ཡོད་རེད་བ། ད་ལྟ་མངོན་གསལ་དོད་ཤོས་ཨ་ནི་ཨ་མདོ་སངས་རྒྱས་སྐྱབས་ལགས་རེད། དེ་ལས་ཨ་ནི་རེ་ཟུང་གིས་ཁ་རྡུང་བཏང་གི་འདུག་བ། རེད་པ། ད་ རེད་རེད། ཁ་ནས་དབུ་མ་གི་ཨ་ནི་སྐྱིད་ཉག་རྒྱབ་བསྡད་མཁན་འདི་ཚོ་གིས་ད་འདོད་དེ་འདྲ་ཞིག་བཤད་ཀྱི་རེད། རང་བཙན་རྩོད་མཁན་ཚོ་ལ་ཡ་དབུ་མ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད། རང་བཙན་རྩོད་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མ་གུས་པའི་གུས་བརྩི་མ་ཞུ་གི་རེད་ཟེར་ཁོ་ཚོ་གིས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཁྱེད་རང་གིས་མཁྱེན་གྱི་ཡོད་རེད། མང་པོ་ཞིག་མཁྱེན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་རང་བཙན་མ་རྩོད་དུས་ནམ་ཡང་བཀའ་གནང་བ་ཅིག་ང་གོ་མ་མྱོང་། ཡིན་ནའི་ལས་ང་འདི་བརྒྱུད་རིམ་འདིའི་ཐོག་ནས་ཞུ་ཡས་ལ་ཡང་སྔས་མ་ཡང་ཞུས་ཚར་བ་ཡིན། གོང་ས་མཆོག་ཁ་ལ་འཁྱེར་ན་འགྲིག་གི་མ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། གོང་ས་མཆོག་གིས་སྔས་མ་བཏོན་གནང་བ་འདི་དབུ་མའི་ལམ་འདི་ལ་ཡང་དོན་ཚན་ལྔ་ཡོད་རེད། རེད་བ། ཞི་བའི་དོན་ཚན་ལྔ། ད་ལྟ་2008ལ་ཡང་ཕར་ཤོག་བུ་གནང་བ་འདི་ནང་ལ་དོན་ཚན་འདི་ཚོ་ག་པར་ཡོད་རེད། ཅི་ཡང་ཡོད་མ་རེད། བྱས་ཙང་འདི་དབུ་མ་མིང་གཅིག་པ་རེད་མ་གཏོགས། དོན་དག་ནང་དོན་གོང་ས་མཆོག་གི་ཐོག་མ་ཐུགས་ལ་འཁྲུངས་པའི་གི་དབུ་མ་དེ་མ་རེད། དེ་འདྲ་ཡིན་ཙང་བེད་སྤྱོད་བཏང་ཆོག་གི་མ་རེད། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་བདམས་པའི་སྲིད་སྐྱོང་ལ་ར་2011ལ་གནང་བ་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་མ་འོངས་པའི་བོད་ཀྱི་བདེན་མཐའ་གསལ་ཆེད་དུ་དཀའ་ལས་ག་རེ་བརྒྱབ་པ་ཡིན་ནའི་གཞན་ལ་ཡང་འབུར་རྡུང་མ་བཏང་བའི་ཐོག་ནས་ཨ་ནི་འགྲོ་ཡ་ཅིག་དང་། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་བ་ཡིན་ན་འདི་ཏག་ཏག་འགྲིག་གི་མི་འདུག་གསུམ་པ་དེ་ཡང་རང་ད་ལྟ་འདྲ་མཉམ་སྤྱི་སྙོམས་ཡིན་པ་ཡིན་ན། ག་རེ་དགོས་འདུག་ཞུ་བ་ཡིན་ན། ཨ་ནི་དབུ་མ་ལ་ཡ་འགྲོ་སོང་བཏང་བ་ནང་བཞིན་རང་བཙན་གྱི་ཆེད་དུ་ཡ་ཡིག་ཆ་པར་སྐྲུན་བྱས། ཨ་ནི་རང་བཙན་ཁྱབ་བསྒྲགས་བྱས་ཀྱི་ཆེད་དུ་ཨ་ནི་གཅིག་པ་མ་གནང་བ་ཡིན་ནའི། རང་བཙན་རྩོད་མཁན་ལ་དབྱེ་འབྱེད་མ་གནང་བའི་ཐོག་ནས་ཨ་ནི་དཔལ་འབྱོར་ད་ལྟ་བར་དུ་སྒོར་མོ་གཅིག་གནང་གི་ཡོད་མ་རེད། ད་གནང་དགོས་འདུག་ག་རེ་ཟེར་ན་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་རེད། ཨ་ནི་བོད་རྒྱལ་ཁབ་ཀྱི་ཆེད་དུ་མི་དཔའ་བོ་དཔའ་མོ་ཕུལ་བྱུང་གི་མི་སྣ་འབུམ་12། འབུམ་12་འོ་ཚེ་སྲོག་བཏང་གནང་བ་རེད། དེ་འདྲ་ཡིན་ཙང་འདི་དགོས་རེད། དགོངས་པ་བཞེས་དགོས་འདུག་འདི་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་མ་བརྩི་མཁན་དེ་སུ་རེད། རྒྱ་ནག་གུང་ཁྲན་ཏང་རེད། རྒྱ་ནག་གུང་ཁྲན་ཏང་གིས་ཕར་གཉིས་མའི་བཀའ་གནང་བ་དེ་ལ་ཡ་དངོས་གནས་ང་ཚོ་ལ་ཕན་ཐོགས་ཡག་ཐག་ཆོད་འདུག་ཁོ་རང་ཚོ་ལ་འདུག་ཕྱི་སྲིད་དང་ས་མཚམས་སྲུང་བའི་དེ་ལ་ཡ་དང་ལེན་མ་བྱས་མཁན་དེ་གུང་ཁྲན་ཏང་གི་དཔོན་ངན་སྲིད་དབང་སྒེར་གཅོད་པ་དེ་ཚོ་རེད། འོང་འདི་ཞུ་ཡ་ཡིན་ལགས། འོང་ངས་ལན་འདི་ད་ཐུག་སོང་ངས་ལོ། ཐུག་སོང་། ཐུག་ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། གང་ཡིན་ཟེར་བ་ཡིན་ན་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། གང་ཡིན་ཟེར་བ་ཡིན་ན་སྐུ་མདུན་གྱིས་གསུངས་པ་གི་ལམ་དབུ་མ་དང་ད་ལྟ་སྤེན་པ་ཚེ་རིང་ཁོ་རང་གིས་འགྲེལ་བཤད་བརྒྱབ་པ་གི་ལམ་དབུ་མ་གཉིས་ཀ་འགྲིག་མཐུན་གྱི་མི་འདུག་སྐུ་མདུན་གྱིས་གསུངས་པ་དང་སྤེན་པ་ཚེ་རིང་གི་དབུ་མའི་ལམ་གཉིས་ཀྱི་སྤྱིར་བཏང་འགྲེལ་བཤད་རྒྱག་སྟངས་ཁོ་རང་འགྲིག་གི་མི་འདུག་དེ་མི་འགྲིག་པ་ངས་དཔྱད་ཞིབ་བྱས་ནས་གི་ཉིན་གཅིག་གཉིས་སུ་བཟོས་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་དམིགས་བསལ་གྱི་ཕྱི་མ་དགོས་པ་ཞིག་འོ་ཁྱེད་རང་གིས་གསུངས་པ་ད་ག་ནང་བཞིན་དེ་རེད། ད་དབུ་མ་ལ་རྒྱབ་སྐྱོར་བྱས་ནས་གི་འགྲོ་སོང་གཏོང་གི་ཡོད་རེད་ཟེར་གྱི་འདུག་ད་ག་ནང་བཞིན་དེ་རང་བཙན་ལ་ཡང་འགྲོ་སོང་གཏོང་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་གང་ཡིན་ཟེར་བ་ཡིན་ན། རང་བཙན་རྩོད་ཡིན་ན་འདྲ་གི་འདུག་རང་ཐག་རང་གཅོད་ཡིན་ན་འདྲ་གི་འདུག་དབུ་མའི་ལམ་རྩོད་ན་འདྲ་གི་འདུག་ཚང་མ་སྐུ་མདུན་གྱིས་དཔེ་དེ་མ་ ནང་ལ་ཡོད་པ། བཀའ་འཁྲོལ་ཡོད་པ་ཅིག་རེད་མ་གཞི་སྐུ་མདུན་གྱི་དགོངས་པ་དང་འགལ་བ་རྩ་བ་ཉིད་ནས་མ་རེད། སྐུ་མདུན་གྱི་རང་བཙན་རྩོད་ན་འདྲ་གི་འདུག་དབུ་མའི་ལམ་ཡིན་ན་འདྲ་གི་འདུག་རང་ཐག་རང་གཅོད་ཡིན་ན་འདྲ་གི་འདུག་སོ་སོ་གི་ བདེན་པའི་ཨུ་ཚུགས་ག་འདྲ་ཅིག་ཡོད་རེད། ད་བདེན་པའི་ཨུ་ཚུགས། ད་ལྟ་བདེན་པའི་ཨུ་ཚུགས་ཡོད་རེད། ད་བདེན་པའི་ཨུ་ཚུགས་ཕལ་ཆེར་ཤི་ཚར་ཡིན་ས་རེད། ཟམ་གདོང་རིན་པོ་ཆེ་གི་བདག་པོ་རྒྱག་གི་མི་འདུག་དེ་ཤོད་གཏོང་མཁན་དེ་ཟམ་གདོང་རིན་པོ་ཆེ་རེད་ཤག་དེ་ནས་ང་གཉིས་བརྗོད་གཞི་གཉིས་པ་སྒང་ལ་འགྲོ་བ་ཡིན་ན་དེ་ནས། ཁྱེད་རང་གི་ངོ་དེབ་སྒང་ལ་དེ་འདྲ་རྩོམ་ཡིག་བྲིས་འདུག་ཨ། རྩོམ་ཡིག་དེའི་ནང་ལོགས་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐུ་མདུན་གྱི་ཐེངས་དང་པོ་མང་གཙོ་གི་སྲོལ་གཏོད་པའི་སྐབས་སུ་ད་ཆོས་བརྒྱུད་རིས་མེད་དེ་ནས་ད་ག་ནང་བཞིན་དུ་ཆོལ་ཁ་རིས་མེད་སྒང་ནས་གི་ཐོབ་ཐང་འདྲ་མཉམ་སྒང་ནས་གི་སྤྱི་འཐུས་ཀྱི་ཡོང་ཁུངས་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཁྱེད་རང་གསུངས་བཞག་དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་ཡང་བསྐྱར་འགྲེལ་བཤད་ཅིག་བྱ་ཡག་གི་རེ་བ་ཡོད། ལགས་ལགས། ད་ངས་དཔེ་ཅིག་ཆ་བཞག་ན་བསམ་སོང་རེད་བ། དཔེར་ན་སུད་སི་ནང་ལ་ཁང་པ་རྙིང་པ་ལོ་100་ལྷག་ག་རྒྱུ་འདི་ཚོ་ལུག་འགྲོ་ཡོད་ནས་ཤི་འགྲོ་ཡོད་ནས་ལས་ད་ག་བཞག་གི་འདུག་བ། ག་ཟེར་ན་དཀའ་ལས་རྒྱག་མཁན་འདི་གི་ཨ་ནི་དཀའ་ལས་རྒྱག་པ་དེ་དྲན་རྟེན་ལ་ཉར་དགོས་རེད་ཟེར་ཡ་གུས་ཞབས་དགོས་རེད་ཟེར། སུད་སི་ལ་འདི་འདྲ་འདུག་བ། ཁང་པ་གོབ་ཏོ་གོབ་ཏོ་ནས་འདྲ་ཞེ་དྲག་འདུག་བ། ངས་འདི་འདྲ་ག་རེ་ཡིན་ཟེར་དུས་དེ་ཤི་ཆོག་གི་ཡོད་མ་རེད་ཟེར། དེ་རྩ་ཆེན་པོ་བྱས་ནས་དྲན་རྟེན་གྱི་ཚུལ་ལ་ཉར་གི་ཡོད་རེད་ཟེར་གི་འདུག་བ། སུད་སི་ཁོ་ཚོ་ལས་རྒྱུ་འབྲས་དང་དད་པ་དང་བྱིན་རླབས་འདི་འདྲའི་གས་ངོས་འཛིན་བྱེད་ཀྱི་མིན་ནས་རེད་བ། ད་དེ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་ཡིན། ཁ་སང་རྩོམ་འདིའི་ནང་ལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་དད་པ་ཞུ་མཁན་ཚོ་གི་དེ་ལ་ཡང་བྱིན་རླབས་ངོས་འཛིན་ཞུ་གི་ཡོད་རེད། ང་རང་ཡང་ད་ག་རང་ཞུ་གི་ཡོད། ཨ་ནི་གཅིག་ནས་སྐབས་དེ་དུས་ཙམ་པ་ཆོལ་གསུམ་དང་ཆོལ་ཁ་གསུམ་དང་ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་ལྔ་ལ་ཡ་གང་གནང་བ་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་ཨ་ནི་དབུ་འོག་དཔུང་འདེགས་ཞུ་མཁན་ཚོ་དགོངས་པ་རྒྱ་ཆེན་པོ་ཅིག་སྔ་བསམ་ཕྱི་བསམ་ཞེ་དྲག་བཞེས་གནང་བྱས་གནང་བ་ཅིག་རེད། ཨ་ནི་དེའི་ཐོག་ལ་ཡ། དེའི་ཐོག་ལ་ཡ། དེ་འོས་མང་དང་ཉུང་གི་ཐོག་ལ་རྒྱུ་མཚན་ཏན་ཏན་ཡོད་རེད། ག་ཟེར་ན་ཨ་མདོ་ཡི་འདྲ་བོ་ཅིག་ཡིན་ན་མི་འབོར་ཉུང་ཉུང་རེད་བ། ཡིན་ནའི་ལས་གལ་ཆེ་གི་མ་རེད། སྔས་མ་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གང་གནང་བ་དེ་ལ་ཇི་མཛད་ལེགས་མཐོང་ཅི་གསུང་བཀའ་སྒྲུབ་ཟེར་དེ་ལ་ཡང་ཁེ་ཁེ་དེ་ལས་ལྷག་པ་ཅིག་འདི་འགྲིག་མི་འདུག་ཞུ་མཁན་ཡོད་མ་རེད། ད་དེ་རིང་ཁ་སང་བློ་ཕམ་པ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་དེ་དགུང་ལོ་89བྱུང་གནང་དུས་ཨ་ནི་དེ་ཡས་ཨ་ནི་བཞུགས་སྒར་ལ་ཡ་ཨ་ནི་མི་ཅིག་མི་ཁག་ཅིག་འགྲོ་གི་ཡོད་རེད། ད་ཚེ་བརྟན་ཆོས་སྒྲོན་ལགས་གསུང་གི་འདུག་ཨ། ཞ་ར་ཚོགས་པ་ཡིན་ནའི་ཅིག་འགྲོ་གི་ཡོད་རེད་ཟེར། དེ་ཚོ་དངོས་གནས་ངོ་ཚ་ཡ་རེད། ད་དོན་ལ་ཡ་ཨ་ནི་སྐུ་མདུན་ཁུར་བ་མེད་ཞེས། ཨ་ནི་ཁ་ནས་སྐུ་མདུན་ཁུར། དོན་ལ་སྐུ་མདུན་གྱིས་གནང་བ་དེ་འགྲིག་མི་འདུག་ཟེར། ད་མང་ཉུང་ཤོད་ཀྱི་འདུག་ལས་དེ་ཚོ་དངོས་གནས་ངོ་ཚ་ཡ་རང་བློ་ཕམ་པོ་རེད། བྱས་ཙང་ད་ཁོ་ཚོ་འདི་འདྲའི་མི་དགོས་ཟེར་ལབ་མཁན་དེ་ཚོ་ལ་ཡ་བསམ་ཚུལ་བཤད་པ་ནང་བཞིན་ངེད་ཀྱིས་གོ་འདུག་གོ་བའི་གི་རྒྱུ་མཚན་གཅིག་ནས་ད་གཙོ་བོ་དེ་ད་ད་རིང་ཁ་སང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དབུ་གཙོས་པའི་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དང་ཆོས་ལུགས་མི་མང་མི་སྣ་ཚོ་གིས་སྐུ་ལས་བསྐྱོན་བྱས་འཛམ་བུ་གླིང་ག་པར་ཡིན་ནའི་དེ་ཆོས་ཚོགས་བཙུགས་གནང་བྱས་ང་ཚོ་ལ་སྤོབས་པ་སྐྱེ་རོགས། ལག་པ་ལ་ལྷག་པ་དེ་བོད་བརྒྱུད་ནང་བསྟན་གཅིག་པོ་རེད་འདུག་བ། བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མི་སྣ་གི་འཐུས་མི་ཡིན་གཅིག་མིན་གཅིག་གི་དགོས་འདུག་རྒྱུ་མཚན་ག་རེ་ཟེར་ན། གཞུང་དང་མི་མང་བར་གྱི་ཆུ་དང་ཟམ་པ་ལྟ་བུ་དེ་ཨ་ནི་སྤྱི་འཐུས་ཡིན་ཙང་། ཨ་ནི་ཆོས་ལུགས་མི་མང་གི་ཆོས་ལུགས་མི་སྣ་གི་ཨ་ནི་འཐུས་མི་དེ་ངེས་པར་དུ་དགོས་འདུག་འོ་དེ་ཞུ་གི་ཡོད། ཨ་ནི་མི་ཁ་ཅིག་གིས་ལབ་སྲིད་པ་རེད་བ། ཆོས་ལུགས་མི་སྣ་དེ་ཡ་ཆོས་རིག་ལས་ཁུངས་འདུག་ཨ། དེ་འདྲ་ཡིན་ན་ང་ཚོ་མི་སྐྱ་ལ་དེ་ནང་སྲིད་ལས་ཁུངས་འདུག་ཨ། ཨ་ནི་ཨ་བ་ཚོ་ལ་ཤེས་རིག་ལས་ཁུངས་འདུག་ཨ་ཟེར་རྒྱུ་མཚན་དེ་འདྲ་ཡོད་རེད། སྤྱི་འཐུས་དེ་ཁྲིམས་བཟོ་ལྷན་ཁང་གལ་ཆེན་པོ་ཡིན་ཙང་། འདི་བྱས་ནས་ཨ་ནི་ཡིན་གཅིག་དགོས་འདུག་ད་མ་འོངས་པའི་ང་ཚོ་ད་ལྟ་རེ་བ་ཡག་ས་དེ་གཞིས་བྱེས་མཉམ་འཛོམས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་གདན་འདྲེན་ཞུ་ཡ་བྱུང་ན་བསམ་པའི་དེ་ང་ཚོ་མང་པོ་ཅིག་གིས་ཨ་ནི་སྐོམ་པ་ཆུ་འདོད་ལྟ་བུ་འདི་བསམ་བསྡད་ཀྱི་ཡོད་རེད་བ། སྨོན་ལམ་འདི་རྒྱག་གི་ཡོད་རེད། འབད་བརྩོན་འདི་བྱེད་ཀྱི་ཡོད་རེད། གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་དེ་ནས་ཆོས་ལུགས་མི་སྣ་གི་སྐུ་ཚབ་དགོས་འདུག་དགོས་མི་འདུག་འདི་ཐག་གཅོད་སུས་གནང་གི་རེད་ཟེར་ན། དོན་གྱི་བདག་པོ་གཞིས་ལུས་མི་མང་གིས་གནང་གི་རེད་ཟེར། ཨོ་འདི་འདྲ་ཅིག་ཁ་སང་ངས་ཞུས་པ་དང་འབྲེལ་བ་ཡོད་པ་ཅིག་འདི་འདྲ་ཅིག་ཡིན་ལོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་འདྲ་ཅིག་ཞུ་ཡ་ཡིན་རོ། ད་ལྟ་ཆོས་དང་རིག་གཞུང་བདག་པོ་རྒྱག་དེ་ང་ཚོ་དབུ་མའི་ལམ་གྱི་དགོངས་བཞེད་ཡིན་པ་ནང་ནས་ལྟར་ད་ལྟ་ཆོས་དང་རིག་གཞུང་སྐད་ཡིག་བདག་པོ་སྐྱོན་མཁན་ཨ་ནི་ཆོས་ལུགས་མི་སྣ་ཞོགས་ཀས་ནས་དགོང་དག་བར་དུ་བོད་ཡིག་ཀློག་བོད་སྐད་སྐྱོན། བོད་ཡིག་སྦྱང་གནང་མཁན་དེ་ཁོ་རང་ཚོ་རེད་འདུག་བ། དེ་སྐད་ཡིག་སྲུང་སྐྱོབ་བྱེད་ལས་ཨ་ནི་ཞེ་དྲག་གི་གལ་ཆེན་པོ་འདུག་འོ་དེ་ཤོད་ཡིན། དེ་འདྲ་ཡིན་དུས་དེ་སྐུ་ཚབ་ངེས་པར་དུ་དགོས་འདུག་ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་དེའི་ཐོག་ལ་གཅིག་ཞུ་ཡ་ཡོད། ག་ཟེར་ན། ཐོབ་ཐང་འདྲ་འདྲ་དགོས་འདུག་ཟེར་ཞིག་འདུག་བ། ཨ་ནི་ཐོབ་ཐང་དགོས་འདུག་ན་ངའི་བསམ་ཚུལ་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདུལ་བ་ཡུལ་ཆོས་དང་བསྟུན་གསུངས་པ་ཡོད་རེད། ཨ་ནི་རྒན་པ་ཚོ་རྒན་བཅོལ་བྱས་པ་ཡིན་ནའི་ཐོབ་ཐང་འདི་རག་གི་རེད། ཨ་ནི་གཞོན་པ་ཚོ་གྲྭ་པ་ཨ་ནི་སྒྲུབ་པ་ཡིན་ནའི་ཐོབ་ཐང་འདི་སུ་ལ་ཡིན་ནའི་རག་ཡ་ཅིག་རེད། ཨ་ནི་སོ་སོ་གིས་ཨ་ནི་གྲྭ་པ་ཨ་ནི་མ་བྱས་པ་ཡིན་ན་ཐོབ་ཐང་ག་པར་རག་གི་རེད། འདི་སོ་སོ་གིས་མ་བྱས་པ་ཅིག་མིན་ཞིག་སྐྱབས་མགོན་རིན་པོ་ཆེ་གིས་མ་གནང་བ་དེ་འདྲས་མ་རེད། འོ་འདི་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། བདེན་པ་རེད་ཤག་ཁ་སང་དེ་རིང་འདྲ་བོ་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་ཡིན་ན་དེ་ནི་ད་ལྟ་འདི་གྲངས་ཀ་མང་བ་གི་སྒེར་གཅོད་བཞག་རེད་ད། གྲངས་ཀ་མང་བ་གི་སྒེར་གཅོད་ཟེར་བ་ཡིན་ན་ད་ད་ལྟ་ཡིན་པ་ཡིན་ན། དབུས་གཙང་དང་ཨ་མདོ་གཉིས་ཀ་མཉམ་པོ་འགྲོ་གི་འདུག་ཁོ་རང་གཉིས་ཀ་མཉམ་པོ་བསྡོམས་ནས་དེ་ནས་སྒེར་གཅོད་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མང་གཙོ་གི་འགྲོ་སྟངས་དང་འགྲིག་གི་ཡོད་མ་རེད། གྲངས་ཀ་མང་བ་གི་སྒེར་གཅོད་བྱས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཉི་མ་ང་ཚོ་ལབ་ཀྱི་ཡོད་རེད་བ། ད་ལྟ་གྲུབ་རིག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། མཚན་ཉིད་རིག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། ཧྥ་ཤི་སི་གི་སྒེར་གཅོད་བྱས་ན་བྱས་པ་རེད། སྐུ་དྲག་མི་དྲག་གི་སྔོན་མ་གི་ལམ་ལུགས་ངན་པ་སྐུ་དྲག་མི་དྲག་དེ་ཚོའི་སྒེར་གཅོད་བྱས་ན་བྱས་པ་རེད། མང་ཤོས་གི་སྒེར་གཅོད་བྱས་ན་བྱས་པ་རེད། ད་ག་ནང་དུ་ད་ལྟ་གྲངས་ཀ་མང་བ་དེ་ཚོའི་སྒེར་གཅོད་བྱས་པ་ཡིན་ན་ད་ལྟ་ཧྥ་ཤི་སི་སྒེར་གཅོད་བྱས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཁ་གཏད་བཅག་མཁན་ཡོད་ན་མེད་ན་སུ་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་སྤྱི་ཚོགས་འདི་སྒེར་གཅོད་ཀྱི་ལམ་དུ་མི་འགྲོ་བའི་ཆེད་དུ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་དགོངས་དོན་ནི་ཆགས་འདུག་དེ་མ་ཟད་ད་ནི་མང་གཙོ་གི་གཞུང་ལུགས་སྒང་ནས་སྐད་ཆ་བཤད་པ་ཡིན་ན་ད་ཡིན་པ་རེད་བ། སྤྱིར་བཏང་ཆོས་ལུགས་པ་ལ་ཆོས་ལུགས་པ་གི་ཐོབ་ཐང་སྲུང་ཡ་ཆེད་དུ་ཁོ་རང་ཚོའི་སྐུ་ཚབ་དགོས་ཡ་ཡིན་པ་རེད། དགོས་ཡོད་རེད། དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད། མང་གཙོ་གི་འགྲོ་སྟངས་རེད། འོ་དེ་འདྲ་ཡིན་པ་སོང་ཙང་རང་གི་གསུངས་པ་ལ་ཐུགས་རྗེ་ཆེ་ཡོད། དེ་ནས་ང་གཉིས་འདི་བརྗོད་གཞི་གཉིས་པ་ལ་ཅིག་ཞུ་ཆོག་ཅིག་འོ་དེའི་སྐོར་ལ་དངོས་གནས་རེད། གྲངས་མང་གིས་ཨ་ནི་དབང་སྒྱུར་བྱས་ཟེར་འདི། ད་ང་རང་ཚོའི་འཛམ་བུ་གླིང་སྒང་ནས་དམངས་གཙོ་མིག་དཔེ་ལྟ་ས་ད་ལྟ་ཨ་རི་རེད་བ། ཨ་རི་ད་ཡིན་གསུང་གི་ཡོད་རེད་བ། ཨ་རི་ནང་ལ་ཡིན་ནའི་ནིའུ་ཡོག་དང་ཨ་ནི་ཊེག་སིས། ཀ་ལི་ཕོར་ནི་ཡ་དེ་ཚོ་ས་ཁྱོན་ཆེན་པོ། མི་འབོར་ཆེ། དེ་འདྲའི་ཡིན་པ་ཡིན་ནའི་ལས་མངའ་སྡེ་50་ཐམ་པ་ལ་ཡ་འཐུས་མི་གཉིས་གཉིས་རེད་བ། རྒྱུ་མཚན་ག་རེ་ཟེར་ན་གྲངས་མང་གིས་ལའོ་གྲངས་མང་གིས་གྲངས་ཉུང་དབང་སྒྱུར་མ་བྱུང་བའི་ཐུབ་ཚོད་མ་ཡོང་བའི་ཆེད་དུ་ཨ་ནི་མཁས་དབང་ཚོས་ཀྱི་དགོས་པ་རྒྱུ་མཚན་རྒྱ་ཆེན་པོ་ཞིག་ཞུས་བཏོན་གནང་བ་ཅིག་རེད་བ། བྱས་འདི་དང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ལའོ། བརྒྱ་ཆ་100་རེད་ཀྱང་བྱས་ཙང་དེ་འདྲ་མ་བྱས་པ་ཡིན་ན་དེ་ནས་དབུས་གཙང་དང་ཨ་མདོ་གཉིས་ཀ་མཉམ་པོ་བསྡོམས་པ་ཡིན་ན་ཁོ་རང་གཉིས་ཀ་གྲངས་མང་ཆགས་བསྡད་ཡོད། དེ་གི་སྒེར་གཅོད་བཞག་གི་རེད། དེ་ནས་ཡར་འགྲོ་ནས་གི་སྒེར་གཅོད་དེ་བྱས་པ་ཡིན་ན་དེ་ནས་དབུས་གཙང་གྲངས་ཀ་མང་བ་རེད། དབུས་གཙང་སྒེར་གཅོད་བཞག་གི་རེད། དབུས་གཙང་ནང་ལོགས་ནས་གི་ཡར་འགྲོ་པ་ཡིན་ན་ད་སྟོད་པ་ལྷོ་སྟོད་པ་རེད་ཟེར་གི་འདུག་དེ་གི་གྲངས་ཀ་མང་ཤོས་རེད་འདུག་དེ་གི་སྒེར་གཅོད་བཞག་གི་འདུག་ད་ཟླ་བ་ཚེ་རིང་འདྲ་བོ་དེ་གི་དབང་ཆ་ཤོར་ནས་ལ་རྩ་བ་ནས་གི་མ་ཐུབ་ཀྱི་མི་འདུག་དེ་ནས་མང་གཙོ་ཡོད་མ་རེད། རྫོགས་ཚར། བྱས་ཙང་ད་འདིའི་སྐོར་ལ་ང་བསམ་ཚུལ་ཅིག་ཞུ་སྙིང་འདོད་སོང་། དྲན་ཐོག་དེ་ལ་ཡང་། བོད་མི་མང་སྤྱི་འཐུས་འདི་ད་ཆོལ་ཁ་ཆོལ་ཁ་ཆོས་ལུགས་ཆོས་ལུགས་ཕུལ་གྱི་ཡོད་རེད་བ། དབུས་གཙང་སྤྱི་འཐུས་འདི་དབུས་གཙང་གི་མཚན་གནང་གི་ཡོད་ཙང་། དབུས་གཙང་རྒྱ་ཆེ་གཞིས་ལུས་མི་མང་གཉིས་ཀྱི་སྤྱི་འཐུས་ཀྱི་སྐུ་ཚབ་ཡིན་ཙང་གཞིས་ལུས་མི་མང་གཉིས་ཀྱི་དཀའ་ངལ་དང་ཨ་ནི་སྐུ་ཚབ་ ཨ་ནི་ད་ག་ནང་བཞིན་འདི་མཚོན་པ་གནང་དགོས་ཀྱི་ཡོད་རེད་བ། ད་ལྟ་མ་གནང་བ་ཡིན་པ་ཡིན་ན་དཔེར་ན་ཡོད་རེད་བ། དབུས་གཙང་ནང་ལ་དེ་ལྷོ་ཁ་ཀྲོན་ཅུས་ལ་ཡ་རེད་བ། ལྷོ་ཁ་ཀྲོན་ཅུས་ལ་རྫོང་ག་ཚོད་ཡོད་རེད། རྫོང་ག་ཚོད་ཡོད་རེད། གཞིས་ཀ་རྩེ་ལ་ཡ་ག་ཚོད་ཡོད་རེད། མངའ་རིས་ལ་ག་ཚོད་ཡོད་རེད། ད་ག་ནང་བཞིན་ནག་ཆུ་ནས་ག་ཚོད་ཡོད་རེད། དེ་གའི་དེ་ནས་འཐུས་མི་ཕེབས་ཀྱི་ཡོད་རེད། ཕེབས་ཐུབ་ཀྱི་ཡོད་མ་རེད། ལྷོ་ཁ་ནས་ཕེབས་ཐུབ་ཀྱི་ཡོད་མ་རེད། ནག་ཆུ་ནས་ཕེབས་ཐུབ་ཀྱི་ཡོད་མ་རེད། རེད་བ། བྱས་ཙང་ཁོ་རང་ཚོ་གི་ས་མཚམས་ངོས་ཕྱོགས་ཀྱི་རེད་བ། ལྷོ་ངོས་ཕྱོགས་ཀྱི་སྟོད་པ་མང་བ་དེ་ཕེབས་ཀྱི་ཡོད་རེད། ཕེབས་པ་ནང་བཞིན་གྱི་ཕྱག་ལས་ཡག་པོ་ཅིག་གནང་ན་ད་འགྲིག་གི་འདུག་ཡིན་ནའི་ལས་ད་ལྟ་འཐུས་མི་གི་ཕེབས་སྟངས་དེ་ལ་ཡང་འདོད་པ་ཁེངས་པ་ཅིག་དང་ཆ་སྙོམས་པ་ཅིག་མི་འདུག་ཞུ་ཡ་ཡིན་ལགས་འོང་། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བདེན་པ་རེད་ཤག་དེ་ནས་འདི་བདེན་པ་རེད་ཤག་འདི་དབུས་གཙང་ནང་ལོགས་ནས་ཀྱི་ཡིན་པ་ཡིན་ན། གྲངས་འབོར་མང་ཤོས་དེ་ལྷོ་སྟོད་པ་རེད་འདུག་སྟོད་པ་ཚང་མ་རེད་མི་འདུག་སྟོད་པ་ནང་ལོགས་ཀྱི་ལྷོ་སྟོད་པ་རེད་འདུག་ལྷོ་སྟོད་པ་ནང་ལོགས་ཀྱི་གྲངས་འབོར་ཀྱི་ན་ཟླ་བ་ཚེ་རིང་དེ་ཚོའི་ལག་པ་ནས་ང་ཅག་ད་ལྟ་བར་དུ་ལེན་ཐུབ་ཀྱི་མི་འདུག་ཁོ་ཉི་མ་ནི་ད་ག་རང་རེད། ད་སྤྱི་འཐུས་སྤྱི་ཁྱབ་འགན་འཛིན་ད་ལྟ་ཡོད་རེད་ཁོ། མི་སེར་སྤྱི་འཐུས་བྱས་ནས་རྒན་འཁོགས་ཆགས་པ་ཚོ་ཡོད་རེད་བ། དེ་མིང་མ་བཏོན་ནས་མི་སེར་སྤྱི་འཐུས་བྱས་ནས་རྒན་འཁོགས་ཆགས་པ་དེ་འདྲ་ཡོད་རེད་རེད་བ། ད་དུང་ཡང་འདོད་པ་མ་ཁེངས་པ་བྱས། ག་རེ་སོ་སོ་རང་གི་ཕྱོགས་གཏོགས་དེ་གའི་དེ་ལ་རྐུབ་བཀྱག་སྤྲད་ཀྱི་གྲ་སྒྲིག་ཁོ་རང་བསམ་བློ་ཁོ་རང་མི་འདུག་བ་རེད་བ། དེ་ང་ལ་ཡ་དེ་མི་གཞན་པ་ལ་ཡོད་ཀྱི་རེད། ཡང་རྗེས་མ་སྐད་ཆ་ང་ལ་ཡ་ད་འདི་ཡོད། སྡུག་ཡ་ཉམས་མྱོང་ཅིག་ཡོད། དེ་ཞུས་བཞག་ན་ད་ལྟ་དཔང་པོ་ཡོད་རེད། འདི་བྱས་ནས་རྗེས་མ་སྐད་ཆ་ཡོད་འདི་ཁུངས་སྐྱེལ་ཞུ་ཡ་ཡོད་རེད་བ། ད་ལྟ་དབུས་གཙང་དབུས་རྒྱུན་ལས་ཅིག་ཡོད་རེད་བ། སྔོན་མ་དེ་དགོན་གསར་ཤར་བའི་གི་སྐུ་ངོ་བཀྲས་དབང་ལགས་དམ་པ་དེ་དང་དེ་ནས་ལྷ་ས་ཚོང་ཁང་གི་དེ་ཁོང་གི་རྩ་ཆེན་ད་ལྟ་དྲན་མ་སོང་། ཁོ་ཚོ་ཡིན་དུས་ཞེ་དྲག་དགོངས་པ་བཞེས་སྟངས་དེ་ཚོ་ཞི་ཞིང་དུལ་པོ། བོད་པ་མེད་ཞེས་དེ་ཕྱོགས་རིས་དེ་འདྲས་ཁྱོན་ནས་མི་འདུག་མི་འདུག་ད་འདིའི་རྗེས་དུ་བ་ནས་ད་གཙོ་དེ་སོ་སོ་གི་ཞབས་བཀྱག་གི་སྒང་ལ་ཞབས་བཀྱག་ཁྱོན་ནས་ད་ང་ལོ་ག་རེ་གང་འཚམ་བྱས་ཤོད་གཞན་ལ་སྤྲད་དགོས་རེད་ཟེར་ཏེ་བསམ་བློ་དེ་དགོས་རེད་བ། རེད་བ། རེད་རེད། ད་ལྟ་དེ་ནང་ལ་ཡ་འདབ་གཤོག་གཉིས་ལྡན་མི་མང་པོ་ཅིག་ཡོད་རེད་བ། མི་ཡོད་རེད་བསམ་གི་འདུག་ད་ཉམས་མྱོང་ཁོ་ཚོ་ཨེ་འདྲ་རེད། ད་ངས་དེ་སྐད་ཆ་དེ་མ་བསྡུའོ། དབུས་གཙང་དབུས་རྒྱུན་ལས་ཀྱིས་དབུས་གཙང་ས་གནས་ལ་ཡ་སྐད་ཆ་དྲིས་གནང་གི་རེད། ཁྱེད་རང་ཚོ་ག་རེ་ས་གནས་ལ་ཡ་ནི་དབུས་གཙང་དེ་འདྲ་ཡོད་ན་གནང་རོགས་བྱེད་ཟེར་མིང་ལེན་གནང་གི་རེད། ཐེངས་མ་གཅིག་དེ་འདྲའི་ཟེར་བྱས་ང་ཚོ་བསྡད་ས་བདེ་སྐྱིད་གླིང་གཞིས་ཆགས་རེད་བ། དེ་འདྲའི་ཟེར་བྱས་ཨ་ནི་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་པ་ཁག་དང་ཨ་ནི་གནད་ཡོད་མི་སྣ། ནམ་རྒྱུན་བྱ་བ་ཅན་དང་ནང་བཞིན་གྱི་དགོན་པ་ཁོ་རང་ཚོ་དེ་སྐད་བཏང་གནང་བྱས་ཨ་ནི་འདུས་པ་ཅིག་སྐབས་ལ་སྒང་གི་རྙིང་མ་དགོན་པ་དང་མང་གཙོ་ཚོགས་པ་དེ་ནས་དེ་ལྷོ་ཁ་དང་ཁོ་ཚོ་བུད་མེད་ཁོ་ཚོ་གི་དེ་ནང་ལ་ངའི་མིང་ཅིག་ཡང་བཏང་གནང་ཤག་ངའི་མིང་ཅིག་རྡ་རམ་ས་ལ་ལ་ཡང་ཕྱིན་བྱས་ད་ཟློས་གར་ལ་ཚོགས་འདུ་ཚོགས་གནང་གི་ཡོད་རེད་བ། རེད་རེད། ཟློས་གར་ཚོགས་འདུ་ཚོགས་དུས་ངའི་མིང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་རེད་བ། ད་ཡ་གའི་ས་གནས་ལས་མིང་གང་ག་ལོ་ཡ་གའི་སྟོན་དགོས་ཡོད་རེད་བ། ཨ་ནི་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཁང་པ་བིལ་ཌིང་ཡོད་རྒྱུ་ལ་ཡ་སྦྱིན་བདག་བཙལ་མཁན་རེད། དེ་འདྲས་ཀྱི་འགྲེལ་བཤད་བརྒྱབ་འདུག་བ། ད་འདི་འོས་ཀྱི་འགྲན་རྩོད་ནང་ལ་ད་ལྟ་ངས་ད་ཕར་བཞག་ད་འདོད་མ་ཉེས་ཁ་གཡོག་ཅིག་གཡོག་ནས་བིལ་ཌིང་ཡོད་པ་ལ་ཡ་སྦྱིན་བདག་བཙལ་ན་ཡག་པོ་མ་རེད་བ། སྦྱིན་བདག་ཟེར་མཁན་དེ་ལ་མི་དཔལ་འབྱོར་མེད་རྒྱུ་དང་ཉམ་ཐག་པ་སྐྱོ་བ་ཅིག་ལ་ཡ་བཙལ་དགོས་ཀྱི་རེད་བ། རེད་རེད་རེད། རེད། ང་ཇིའུ་ནས་སྐད་ཆ་དེ་གོ་དུས་ཙམ་པ། ཨ་ནི་ཚེ་མཇུག་ག་ཟེར་ན་ས་གནས་ས་ཐོག་ནས་ཕེབས་པའི་འཐུས་མི་དེ་ཚོའི་ཐུགས་ལ་ཡ་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་དེ་བྱེད་སྟངས་ད་ག་རང་ཡིན་པ་རེད་དགོངས་ཀྱི་རེད་བ། ཡིན་ནའི་ང་ག་རེ་ལས་ཀ་བྱས་པ་ཡིན་ནའི་ལས་རྒྱུ་འབྲས་དཔང་བཞག་ཅིག་བྱེད་ཀྱི་ཡོད་ཅེས་རེད་བ། ཨ་ནི་མ་གཞི་ནས་རེད་བ། ང་ད་ལྟ་ཕྱི་རྒྱལ་ནས་སྦྱིན་བདག་བཙལ་ཡ་དེ་འདྲའི་དུས་ཕྱི་རྒྱལ་མཉམ་དུ་འབྲེལ་བ་ཡ་ཡིན་མེད། བོད་ནས་ཡོང་རྒྱུ་ཡིན་ཙང་དབྱིན་ཇི་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲའི་སེམས་མ་ཉེས་ཁ་གཡོག་ང་ལ་མ་ཉེས་ཁ་གཡོག་འདི་འདྲའི་ཞིག་གཡོག་བྱས་ང་འགྲན་རྩོད་ཀྱི་ནང་ལ་བཀག་ནག་པོ་བཟོས་པ་དེ་ང་རང་རང་ལ་ཉམས་མྱོང་ཡོད། འོ་འདི། རེད་རེད། འདི་འདི་འདྲའི་ཅིག་རེད། དེ་ནས་ད་དུང་ཡང་ ཡང་ཉམས་མྱོང་གཅིག་ཡོད། དེ་ཞུ་ཡིན། དེ་ཁ་སང་སྤྱི་ཚོགས་ཡར་རྒྱས་འགྲོ་དུས་ཙམ་པ་སོ་སོ་རང་ལ་ག་རེ་བྱུང་བ་དེ་ཞུ་འོ་རེད་བ། རེད་རེད། སྔོན་མ་ད་དེ་དུས་འདི་ཡིན་གྱི་རེད། 91ཡིན་ན་90ཡིན་བ་དེ་བ་འདི་ཨ་རི་ལ་མི་1000བཏང་བའི་སྐབས་ལ་ཡ་རེད། ད་དེ་གསར་འབྱོར་ལ་ག་རེ་ཆབ་སྲིད་བཙོན་པ་ལ་ཡ་ཨ་ནི་མི་100ཅིག་བཞག་འདིའི་ནང་ནས་ཆབ་སྲིད་བཙོན་པ་གསར་པ་80རྗེས་ལ་ཡ་གང་ལྟར་བཏང་གི་འདུག་ཨོ་སི་ཀྲི་ལི་ཡ་ལ། དེ་ནང་བཞིན་59ནས་79བར་དུ་བཙོན་ཁང་བཞུགས་མཁན་དེ་ཚོ་ལ་ཡ་རྐུབ་བཀྱག་ཉུང་ཉུང་ཅིག་སྤྲད་ཤག་ཉུང་ཉུང་ཅིག་སྤྲད་ཤག་ཉུང་ཉུང་དེ་སྤྲད་དུས་ད་དེ་བརྒྱ་ཆ་སྤྲད་ཀྱི་འདུག་དྲུང་ཆེ་ལྔ་རེད་ཤག་དྲུང་ཆེ་ལྔ། དྲུང་ཆེ་ལྔ་དེ་ནང་ནས་དྲུང་ཆེ་གཅིག་སྐུ་ངོ་ཉི་བཟང་ལ་ཤར་བ་རེད། དེ་ཁོ་རང་གི་ཞལ་ནས་གསུང་གི་འདུག་བརྒྱ་ཆ་མི་རེ་ལ་10་10སྤྲད་ཡོད་རེད། དེ་གང་ལ་ཡ། བརྒྱ་ཆ་ཁོ་རང་གིས་བརྒྱ་ཆ་9སྤྲད་པ་ཡིན་གསུང་གི་འདུག་ཨ་ནི་ད་མི་ག་རེ་ལྔ་དེ་དྲུང་ཆེ་ལྔ་དེ་སྟོད་པ་ཡིན་དུས་ད་ཁོ་ཚོ་རྒན་ཡོལ་འགྲོ་ཚར་བ་རེད། སྙིང་རྗེ། ཨ་ནི་དེ་དུས་གཞོན་གཞོན་རེད། ཨ་ནི་ཨང་ཀི་གཉིས་དེ་འདྲ་སྤྲད་ཤག་ཨ་རི་རེད་འགྲོ་ཡ་ཟེར་དེ་གནད་དོན་གཅིག་རེད་དེ། ལྷ་རྒྱ་རིའི་ཁྲི་ཆེན་ཡིན་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ། ཨ་ནི་བློས་གཏོང་གནང་བ་དེ་ལ་ཡ་ཚད་ཅིག་བརྒྱབ་ན་ད་ག་ཚོད་ཡོད་རེད། ད་ལྟ་རྒྱལ་ཁང་ང་ཚོ་མཇལ་འདུག་བ། རྒྱལ་ཁང་ག་ཚོད་རྒྱ་ཆེན་པོ་མི་འདུག་པས། སྤྲོ་ཁང་ཚང་མ་གཏོར་འདུག་བ། ད་ནང་བཞིན་ཁོ་རང་གི་ག་རེ་ཁོ་ཚོ་སྐུ་མཆེད་ལྔ་ཡོད་རེད། གང་ག་བཙོན་ཁང་ནང་ལ་ཚུད་རེད། རྒྱལ་ཁབ་ཤོར་བ་ཡིན་ན་སྲོག་བློས་བཏང་གི་ཡིན། མགོ་བཏགས་ཞུ་གི་མེད་གསུང་གི་དེ་འདྲའི་གི་དམ་བཅའ་བརྟན་པོ་ཡོད་པ་མི་ལ་ཡ། ཨང་ཀི་གཉིས་དེ་འདྲའི་སྤྲད་ན་མཐའ་གཏུགས་ནས་བཤད་ན་བོད་པའི་གི་ཨ་ནི་དཔའ་བོ་ལ་ཡ་མཚན་ཤས་རེད་མ་རེད། རེད་རེད་རེད། སྙིང་རྗེ་རེད་བ། སྙིང་རྗེ། བྱས་ཙང་རེད་དེ་འདྲ་རེད། བྱེད་འདུག་ག་རེ་བྱས་ཟེར་ན་རེད་བ། ཁོ་ཚོ་སྡུག་པོ་མྱངས་མྱོང་ཡོད་མ་རེད་བ། སྡུག་པོ་མྱངས་མྱོང་མེད་ཙང་བཙན་བྱོལ་ནང་ལ་ཡ་གོ་སྐབས་བཟང་པོ་རྐྱང་རྐྱང་རག་རེད་བ། བོད་མི་མང་གི་མཚན་ཐོག་ནས་སློབ་སྦྱོང་སྦྱང་ཡས། མཐོ་རིམ་འགྲིམ་ཡས། ཨ་ནི་གཞུང་ཚབ་ཁག་ལ་ཡ་ཨ་ནི་འགྲོ་ཡས་དང་ད་གང་ལྟར་གོ་སྐབས་བཟང་པོ་ཤ་སྟག་ཅིག་སླེབས་རེད་བ། ད་དེ་ཞབས་ཕྱི་ཞུ་ཡི་ཟེར་དུས་དེ་དུས་ཞབས་ཕྱི་ཞུ་དུས་གཞུང་ཞབས་རྒན་པ་ཚོ་མང་ཆེ་བས་དེ་ཧྲ་ཏག་ཏག་ག་ལ་གང་འཚམ་ཅིག་བཟོས་གནང་གྲུབ་ཡོད་རེད་བ། དེ་ག་རེ་དེ་བཙན་བྱོལ་གྱི་འཐབ་རྩོད་དེ་ཐུག་ཤོར་འགྲོ་ས་དེ་དེ་འདྲས་སུ་འགྲོ་གི་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་དཀའ་ལས་རྒྱག་མཁན་གྱི་མི་དེ་ཕ་གིའི་གང་ག་ལས་ལས་པ་དེ་ཚོ་ནང་ལས་འདུག་བ། སླེབས་པ་དེ་ཚོ་ལས་བཤད་ཀྱི་གོ་སྐབས་དང་བྲིས་ཡས་ཀྱི་དཔེར་ན་ང་འདྲ་བོ་ཅིག་ཡིན་ན་སྡུག་པོ་ཞེ་པོ་ཅིག་མྱངས་རེད། མི་རབས་གསུམ་གྱི་ད་ང་དེ་རིང་དེབ་ཅིག་བྲིས་ཟིན་ན་དེབ་བྲིས་ཡས་ཀྱི་ཤེས་ཚད་དེ་ང་ཡ་ཡོད་མ་རེད། ཨ་ནི་ངས་ཉི་མ་གཅིག་ད་བོད་ཀྱི་གནད་དོན་འདི་ཚོ་ཨ་ནི་དངོས་སུ་བྱུང་བའི་གནས་ཚུལ་ཚོ་མི་རེ་རེ་གྲོངས་དུས་ཙམ་པ་དངོས་ཡོད་གནས་ཚུལ་འདི་ཚོ་གང་ག་འཁྱེར་འགྲོ་གི་ཡོད་རེད་བ། བྱས་ཙང་བསོད་ནམས་ཨ་ནུ་ཐང་ལགས་ཀྱིས་དེ་རིང་དཔེ་དངོས་གནས་དེ་འདྲའི་ཐུགས་སྣང་གནང་བ་དེར་ངས་བསྔགས་བརྗོད་ཞུ་གི་ཡིན། ད་འདི་གནང་དགོས་འདུག་འདི་མ་གནང་བ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ཁ་སང་བླ་མའི་མིང་འཁྱེར་མཁན་དགུ་བཅུ་གསུམ་ཚོགས་གཙོ་དེ་ག་འདྲས་བྱེད་ཀྱི་འདུག་རེད་བ། བུ་མོ་གཅིག་གིས་ལག་པ་ནས་འདི་འདྲས་ཟིན་གྱི་འདུག་བ། ཞུ་རོགས་ཞུ་རོགས་བྱེད་ཀྱི་འདུག་བ། ད་འདི་གི་ཨ་ནི་ད་འདོད་ཨའི་ཌི་ཀཱ་ཌི་དང་སྐྱེས་ལོ་སྐྱེས་ཚེས་དང་རང་བཙན་ལག་དེབ་དེ་ཚོ་མར་བཀྲམ་འདུག་བ། དེ་ཚོ་རྒྱ་གར་གཞུང་ཁྲིམས་ཡོད་པ་ཅིག་ལ་ང་རང་ཚོ་གི་ཡ་གི་ཁྲིམས་མེད་ལུགས་མེད་རྡ་རམ་ས་མེག་ལོར་ག་ཅི་དེ་འདྲས་བྱེད་ཀྱི་ཡོད་པ་དེ་ཨ་ནི་དངོས་གནས་བསམ་བློ་བཏང་དུས། ཐབས་སྐྱོ་བོ་རེད་བ། མོ་རང་གི་སྲོག་དངུལ་མ་སྤྲད་པའི་གནས་ཚུལ་འདི་ཚོ་ང་ཚོའི་སྤྱི་ཚོགས་འདི་ད་དཔེ་བཟང་མེད་ངན་མེད་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཁྱེད་རང་གི་གནད་དོན་འདི་ཚོ་ལ་ཡ་གང་ལྟར་ཕན་ཚོད་ཅིག་ཕན་གྱི་ཡོད་རེད། ཁྱེད་རང་གི་གནས་ཚུལ་གསུངས་པའི་ཐོག་ནས་ང་ཨ་རི་གི་མི་སྣ་ཡང་མང་པོ་ང་ཤེས་རྟོགས་བྱུང་། འདི་ནང་བཞིན་མི་གཞན་པ་ལས་ཤེས་རྟོགས་ཡོང་གི་ཡོད་རེད་བ། དོན་ནི་དོན་དག་སྙིང་པོ་རེད་བ། རྒྱ་མི་གིས་བོད་ལ་ཡ་ཨ་ནི་རང་དབང་མི་འདུག་ཟེར་བ། བུད་མེད་ལ་ཐུབ་ཚོད་བཏང་གི་འདུག་གླ་ཆ་ཡག་པོ་སྤྲད་ཀྱི་མི་འདུག་གླ་སྤྲད་ཀྱི་མི་འདུག་ཟེར་ང་རང་ཚོ་གི་མང་པོ་ཞིག་གསུང་གི་ཡོད་རེད་བ། ཨ་ནི་རྒྱ་མི་སྡུག་པོ་བཏང་བ་དང་ནང་ལོགས་སྡུག་པོ་བཏང་བ་སྡུག་པོ་ནི་སྡུག་པོ་གཅིག་པ་རེད་མི་ཤེས། སྡུག་པོ་ལ་ཁྱད་པར་ག་རེ་ཡོད་རེད་རེད་བ། དེའི་ནང་ནས་སྐར་མ་གཅིག་གནང་རོགས་གནང་། དེའི་ནང་ནས་རེད་བ། ནམ་རྒྱུན་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་དང་དེ་འདྲའི་གསུང་མཁན་དེ་འདྲའི་གསུང་བྱས་གོ་སྐབས་ལེན་མཁན་དེ་ཚོ་གི་འཇམ་ཐིང་ངེ་བཞུགས་འདུག་བ། དེ་ཡག་རྟགས་མ་རེད་ད། དངོས་གནས་ཡོད་ར། འོན་ཏེ་ང་འདི་ཞུ་ཡས་དེ་ད་ནི་ཁྱེད་རང་གི་ར་དཀའ་ལས་བརྒྱབ་ནས་ཡོང་བའི་གི་མི་དེ་ཚོ་ལ་ང་ལ་གནང་བ་ག་རེ་དེ་ཁྱེད་རང་གི་ངའི་ལོ་རྒྱུས་ལ་ཡང་དོ་སྣང་གནང་བ་ནང་བཞིན་གཞན་པ་ཚོ་གི་ ཨ་ནི་ཁྱེད་རང་བརྒྱུད་ནས་ཨ་ནི་གནང་ཐུབ་མཁན་དེ་ཚོ་གནང་རོགས་གནང་ཞུ་ཡ་དང་། ཨ་ནི་ཁྱེད་རང་ལ་ད་དུང་ད་ག་རང་གཞན་ལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་བསོད་ནམས་ལགས། ཨོ་ཡིན་ད་ཡིན། ཀོ་ཨིས་འདི་དངོས་ཡོད་གནས་ཚུལ་རེད། ད་འདི་དངོས་ཡོད་གནས་ཚུལ་རེད་མེད་ཞིག་ད་ལྟ་དངོས་ངའི་ཐོག་ལ་བྱུང་བ་ཐག་རིང་པོ་གི་ལོ་རྒྱུས་སྔོན་མའི་གི་བསམ་བློ་ཨ་ནི་མེད་འགྲོ་བསམ་ནས་དཔྱད་པ་བྱས་བྱས་ཤེས་ཀྱི་ཡོད་མ་རེད། གང་བྱུང་བ་དེ་རེད་བ། བྱས་ཙང་གཞིས་ལུས་བོད་ནང་གི་དཔའ་བོ་དཔའ་མོ་22000་གི་ཨ་ནི་ག་རེ་ནང་མི་དེ་ཚོ་ལ་རེད་བ། གནས་ཚུལ་མང་པོ་ཞིག་སྔོན་མ་མཁྱེན་གྱི་ཡོད་རེད་བ། ཨ་ནི་བྱས་ཙང་དེའི་ཐོག་ནས་མི་མང་པོ་ཅིག་གིས་རྦད་དེ་ཨ་ནི་ད་དྲང་པོ་གནང་གི་མི་འདུག་བསམ་པའི་གི་ཨ་ནི་བསམ་ཚུལ་ཅིག་ཡང་ཡོང་གི་ཡོད་རེད་བ། དཀའ་ལས་རྒྱག་ཡས་དེ་ཚོ་ཚང་མ་སོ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 འི་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་རེད་མ་གཞི་མི་ངོ་སོ་དང་དེ་འདྲའི་ཡོང་ཡས་ཆེད་དུ་མ་རེད་དེ། ཡིན་ནའི་རྒྱུ་དྲང་པོ་མེད་པའི་ལས་རྒྱུ་འབྲས་མེད་པ་སྐྱུག་བྲོ་བོ་དེ་ཚོ་མཐོང་དུས་ཙམ་པ་ཨ་ནི་དགོངས་ཚུལ་ད་ཡོང་གི་རེད་བ། རེད་བ། ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ཕྱག་ལས་གནང་མཁན་ཚོ་གི་ལས་རྒྱུ་འབྲས་དཔང་བཞག་གི་གནང་དགོས་རེད་ཟེར་ད། འོ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ཐུགས་རྗེ་གནང་། ཨོ་ལགས་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་ད་ཡིན། ཐུགས་རྗེ་ཆེ། དེ་ནས་འདི་སྤྱིར་བཏང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་མ་ཉེས་ཁ་གཡོག་བྱས་པ་དང་། དེ་ནས་ཉམ་ཆུང་ལ་ཐུབ་ཚོད་བཏང་བ། དེ་ནས་སྒང་ནས་གི་བསྡད་མཁན་གྱི་སྐུ་ངོ་ཁག་ཅིག་སྐུ་ངོ་རུལ་སུངས་ཅན་དེ་ཚོ་ཟེར་གྱི་ཡོད་ད། དབང་ཆ་ལ་དགའ་མཁན་དེ་ཚོས་ཐབས་ཤེས་འདྲ་མི་འདྲ་ཐད་ནས་གི་ཁོ་རང་ཚོས་མི་འཇོན་པོ་དང་མི་ནུས་པ་ཅན་རེད་བསམ་པ་ཡིན་ན། མགོ་ལ་ཞྭ་མོ་འདྲ་མི་འདྲ་གཡོགས་ནས་གི་བཀག་གི་འདུག་བ། གང་ཡིན་ཟེར་བ་ན་ཁོ་རང་ཚོའི་རྐུབ་བཀྱག་ལ་ཉེན་ཁ་འཕྲད་ཀྱི་འདུག་བསམ་ནས་གི་དང་པོ་ནས་གི་ཁོ་རང་ཚོ་བཀག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་འོན་ཀྱང་ནས་གི་མི་སོ་སོ་སོ་གི་མི་ཚེ་ནང་ནས་གི་དེ་འདྲ་གི་སྡུག་པོ་མྱོང་ཡོད་པ་ཡིན་ན་དེ་བོད་པའི་སྤྱི་ཚོགས་ལ་གསལ་བོ་བཟོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་ཐུགས་རྗེ་ཆེ། སྔོན་འགྲོ་ནས་ཐུགས་རྗེ་ཆེ། རང་གི་དེ་གནས་ཚུལ་དེ་ཤེས་ཚར་སོང་། དེ་ནས་ངས་གཉིས་པ་གང་ལ་རང་གི་གཉིས་པ་དེ་ག་རེ་ཡིན་ཟེར་བ་ན་ད་ལྟ་དེ་ཤར་མོ་གི་ཁྱོད་ཀྱི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ན་ཤར་མོ་དེ་གི་ད་མོ་འདི་འདྲ་སྐད་ཆ་བཤད་གི་འདུག་རང་ཉན་དང་། ལ་འདི་དཔེ་ངོ་ཚ་བོ་རེད་ད། ཨ་ནི་ངེད་ཀྱི་ནམ་ཞག་རྒྱུན་དུ་ནི་ཞལ་འདེབས་ཟེར་མཁན་དེ་ཡག་པོ་མ་རེད་ལབ་ཀྱི་འདུག་ཨ། སྤྲང་པོ་གི་ཞལ་འདེབས་སློང་གི་རེད། ཧ་གོ་སོང་ཨ། སྔོན་མ་ཡིན་ན། दे दो बाबा दे दो ལབ་ཀྱི་རེད། དེ་རིང་ཁ་སང་ཡིན་ན་ཞལ་འདེབས་ལབ་ནས་སྤྲང་པོ་རང་རེད་ད་ཡིན་རྒྱུ། ཡིན་ནའི་ཞལ་འདེབས་ཀྱི་མིང་ལ་སློང་གི་རེད། དེ་འདྲ་ཡིན་དུས་སྒང་ལ་ལྷ་རྒྱ་རི་གི་རྨོ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་རྡ་རམ་ས་ལ་ལ། ཅི་ཅི་མ་མ་ང་སྐུ་དྲག་གི་ཅི་ཅི་ཡིན། བོད་ནང་ལ་ཡིན་ན་ང་རྟ་སྒང་ལ་རྟ་གཅིག་སྒང་ལ་ཞོན་ནས་ཨ་ནི་མདུན་ལ་གཡོག་པོ་15། རྒྱབ་ལ་གཡོག་པོ་15་ཁྲིད་ནས་འགྲོ་མཁན་རེད། གཡོག་པོ་15་ཁྲིད་ནས་འགྲོ་མཁན་གྱི་བཟོ་ལྟ་ལྟ་དང་ཇོ་ལ་ནང་ལ་ག་དུས་ཡིན་ནའི་ཞལ་འདེབས་ཀྱི་འདི་ནོཊ་པེཌ་འདི་ཁྱེར་ནས་འགྲོ་བསྡད་མཁན་དེ་འདྲ། དེ་ག་རེ་རེད་ལབ་ན་འདི་སྤྲང་པོ་གི་གཡའ་རེད། ཧ་གོ་སོང་ཨ། ཁ་ནས་ལབ་ཡ་དེ་ང་གཉིས་གཉིས་ལ་ཡིན་ལབ། ཨ་ནི་སྦ་གི་ནང་ལོགས་ལ་ག་དུས་ཡིན་ནའི་ཞལ་འདེབས་ཀྱི་དེབ་དེ་ཁྱེར་ནས་འགྲོ་བསྡད་ཇོ། འདི་སྤྲང་པོ་གི་གཡའ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་གི་རྒྱུད་པ་རེད་ཁོ་ཚོ། ཧ། སྐད་ཆ་དེ་ཆ་ཚང་སྐད་ཆ་དེ་ཆ་ཚང་གོ་མ་སོང་བསོད་ནམས་ལགས། ད་ཡིན་ནའི་འདི་མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་མོ་འདི་འདྲ་རེད་ཤག་སྐད་ཆ་བཤད་ཡ་དེ་ད་མོ་རང་བསམ་བློ་ད་མ་རེད། མོ་རང་ལ་མི་ཁག་ཅིག་གིས་གནས་ཚུལ་སྤྲད་ཤག་ད་གནས་ཚུལ་སྤྲད་པ་ལ་མོ་རང་གི་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ད་ཁྱེད་རང་གི་མོ་ལ་ཡིན་པ་ཡིན་ན་ཅི་ལྟར་ཞབས་འདེགས་སློང་གི་ཡོད་རེད་ཟེར་གི་འདུག་ཞབས་འདེགས་སློང་གི་ཡོད་རེད། ཞབས་འདེགས་སློང་པ་ཡིན་ན་དེ་ནས་སྤྲང་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁྱེད་རང་ཡིན་པ་ཡིན་ན་སྤྲང་པོ་གི་རྒྱུད་པ་རེད། དེ་འདྲ་མོ་རྒྱག་གི་འདུག་ཞབས་འདེགས་སློང་མཁན་ཚང་མ་སྤྲང་པོ་ཡིན་པ་ཡིན་ན་ཉེ་ཆར་སྐུ་མདུན་གྱི་བརྟན་བཞུགས་ཕུལ་སྐབས་སུ་ཞབས་འདེགས་སློང་གི་འདུག་དེ་འདྲ་ཡིན་པ་ཡིན་ན་སྐུ་མདུན་ཡང་སྤྲང་པོ་གི་རྒྱུད་པ་ཅིག་རེད། དེ་ནས་དེ་ཅི་ལྟར་ཞབས་འདེགས་སློང་མཁན་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་འདྲ་གི་འདུག་བིལ་གེ་ཊི་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་ལ་ཐེབས་རྩ་ཚོགས་པ་ཡོད་རེད། ཕོན་ཌེ་ཤན། དེ་ཚོ་ཚང་མ་གི་ཞབས་འདེགས་སློང་གི་ཡོད་རེད། ཁི་ལིན་ཊོན་ཕོན་ཌེ་ཤན་ཡོད་ཀྱི་ཡོད་རེད། ཀརྨ་པ་ཡིན་པ་ཡིན་ནའང་ཞབས་འདེགས་སློང་ས་གི་ཐེབས་རྩ་ཡོད་ཀྱི་ཡོད་རེད། གང་ལྟར་ཀྱང་མོ་རང་མ་དགའ་བར་བ་ཞབས་འདེགས་སློང་གི་འདུག་དེ་འདྲ་ཡིན་པ་སོང་ཙང་སྤྲང་པོ་རེད་ཟེར་ནས་གི་དེ་འདྲ་ཟེར་གི་འདུག་ཡིན་པ་ཡིན་ན་ང་འདྲ་ཡིན་པ་ཡིན་ན་ཞབས་འདེགས་སློང་པ་མི་ཤེས། མ་སློང་བ་མི་ཤེས། ངས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་བ་ཡིན་ན། ཞབས་འདེགས་སློང་མཁན་ཚང་མ་བོ་སྤྲང་པོ་མ་རེད་ཟེར་དེ་སྒང་ལ་ངས་འགྲེལ་བཤད་རྒྱག་གི་ཡོད། འོ་དེ་སྒང་ལ་རང་དགོངས་ཚུལ་ག་རེ་ཡོད། གསལ་བཤད་ག་རེ་ཡོད། དེ་ཤག་པ་སྐྱེ་དམན་དེ་གི་བཤད་དེ་ལྷ་རྒྱ་རི་རྨོ་ལགས་ལབ་མ་སོང་བས། ལབ་གི་འདུག་ལྷ་རྒྱ་རི་རྨོ་ལགས་ལབ་གི་འདུག་ཨོ་དེ་ལྷ་རྒྱ་རི་གི་ལྷ་ཡུམ་དེ་ཡོད་རེད་བ། ཨ་ནི་1960་ལ་ཡ། ད་ལྷ་རྒྱ་རི་ཕོ་བྲང་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཡ་རྒྱབ་སྐྱོར་ཞུས་བྱས། ཁོ་རང་ཚོ་ཕ་གའི་དམག་སྒར་ལ་ཡ་ཡེ་ཤུ་རེད་བ། ད་ད་ལྟ་གོ་བདེ་བོ་ཞུས་ན་ད་རྒྱབ་སྐྱོར་ཞུས་ནས་རེད། ཆོས་ཞུ་སྐབས་དེ་དུས་ཙམ་པ་ཨ་ནི་ད་རེད། རྒྱབ་སྐྱོར་བྱས་ སྦྱིན་བདག་ཞུས་ནས་ལ་རྒྱབ་སྐྱོར་ཞུས་ནས་རྒྱབ་སྐྱོར་ཞུས་པ་རང་རེད། དེའི་ཆ་ནས་དམིགས་བསལ་གྱི་ཕ་གིའི་རྒྱ་མི་གི་དང་པོ་བྱས་རེད་བ། ད་ལྟ་ཡང་བྱེད་ཀྱི་ཡོད་རེད། དུས་དུས་ཙམ་པ་ལྷ་ཡུམ་འདི་ཉེས་རྡུང་ཞེ་དྲག་བཏང་བྱས་ཉེས་རྡུང་ཞེ་དྲག་བཏང་། སྐུ་གཟུགས་ཀྱི་དྲོད་ཡལ་ལ་མ་ཡལ་ལ་ལ་ཡ་ཨ་ནི་ཕོ་བྲང་གི་གད་པ་ཐོག་བརྩེགས་སྒང་ནས་གཡུགས་པ་རེད་ཟེར་གྱི་ཡོད་རེད། འོ་འདི་ལྷ་རྒྱ་རི་གི་ད་རྨོ་ལགས་ཡུམ་འདི་རེད། བྱས་ཙང་དང་པོ་སྙིང་རྗེ་ཤ་མོ་གི་ཨ་ནི་བོད་པའི་སྐོར་ལ་ཤེས་ཀྱི་མ་རེད་བ། ལོ་རྒྱུས་ཤེས་ཀྱི་མ་རེད་བ། རེད་རེད། ད་མོས་བཤད་ལ་ཡ་ངེད་ཀྱི་ཨ་མ་ལགས་ལབ་མེད་འགྲོ་བསམ་གྱི་འདུག་ཁ་སང་ངའི་ཨ་མ་ལགས་ཨ་ལེ། དཀོན་མཆོག་ཕེབས་རེད་བ། ལྷ་རྒྱ་རེད། ལྷ་རྒྱ་རེད། ལ་རེད། ལགས་སོ་ལགས་སོ་ཡ། ལ་རེད། ད་དེ་ངའི་ཨ་མ་ལགས། ངའི་ཨ་མ་ལགས་ཡིན་ན་སྤྱིར་བཏང་ནས་ག་རེ་བོད་ལ་ཡང་ང་ཚོའི་ནང་59ནས་བྱས་ནས་རྒྱ་མི་གི་གཞུང་བཞེས་ཐེངས་མ་13བཏང་རེད། ཁང་པ་གཅིག་ནས་གཅིག་སྤོས། གཅིག་ནས་རྫོང་ར་རེ་སྤོས། གཅིག་ནས་ཨ་ནི་དེ་འདྲའི་སེ་བ་ཚང་རེ་སྤོས་བྱས་13སྤོས་པ་རེད། ཡིན་ནའི་ངའི་ཨ་མ་ལགས་དེ་དུས་ཙམ་པ་ཨ་ནི་ཁོ་རང་གི་ཅ་ལག་བཅོལ་བཞག་གནང་བ་གི་ཨ་ནི་སྐུ་དང་གཟི་དང་ད་ནང་བཞིན་རྒྱ་ནག་གོང་མ་གི་སང་ཡོད་ཡོད་ཀྱི་སྦུག་ཆ་དང་དེ་འདྲའི་བཅོལ་བཞག་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ལ་ཐོག་མར་ཡོང་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་དེ་གའི་དེ་སྐུ་མདུན་ལ་ཡང་ཕུལ་ཐུབ་རོགས་བྱས་ན། ཨ་ནི་གཅིག་ནས་ཁོ་རང་གི་པཱ་ལགས་དམ་པ་ཁོ་རང་གི་པཱ་ལགས་ཡིན་ན་བློ་གསལ་གླིང་གི་ག་རེ་གྲྭ་པ་གནང་མྱོང་གི་མཇུག་གཞུང་ཞབས་ཆགས་པ་དེ་འདྲ་ཅིག་རེད། དེ་འདྲའི་རྣམ་པ་ཡོད་ཅིག་རེད། དེ་འདྲའི་སྐུ་མདུན་ལ་ཡང་ཕུལ་ཡས་ཡོད་པ་དེ་ཚོ་ད་ལྟ་བྱུང་འཛིན་ཡོད་རེད། ད་ཟེར་ཁ་ནས་ལབ་པ་གཅིག་པོ་མེད། བྱུང་འཛིན་བསྟན་ཡོད་རེད། གཉིས་ནས་ཁོ་རང་གི་གསེར་གྱི་གའུ་གི་རེད་བ། ང་ཚོའི་ག་རེ་གཡོག་མོ་པད་མ་ལྷ་སྒྲོན་ཟེར་དེ་གི་ནང་གི་ག་རེ་ག་རེ་ཡོད་པ་གང་ག་ཕོ་ག་རེ་རྒྱ་མི་ལ་ལབ་བྱས་ཕོག་པ་རེད། ཡིན་ནའི་ལས་སྤོ་ལགས་ཀྱི་ལྷ་ས་སྐུ་དྲག་ཅིག་བཤད་དུས་ཙམ་པ་ཁོང་གི་རྒྱན་ཆ་གཟི་དང་གའུ་དེ་གཟི་བ་དེ་ག་རེ་གཟི་གནང་བ་དེ་ཨ་མ་ལགས་ཀྱིས་མི་ལ་བཅོལ་བྱས་བསྣམས་ཡོད་རེད། བྱས་ཙང་གཟི་རེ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 ་བྱས་ནས་བཙོང་། ཁོ་རང་ཆོས་ནང་ཞུགས་མཁན་ཅིག་རེད། མ་གཞི་དེ་འདྲའི་གི་ཨ་ནི་ལྟོ་བའི་ནང་ནས་སློང་ག་འགྲོ་དགོས་ཡས་ཀྱི་ཨ་ནི་འདི་དེ་འདྲའི་ག་ཚོད་ཕོག་པ་ཡིན་ནའི་ལས་རེད་བ། གླང་ཆེན་གུས་ཏེ་ཤི་ནའི་ལས་གཡག་རྒྱབ་དགུ་ལབ་ཡོད་རེད། ཨ་ནི་ཙི་ཙི་རྒྱག་ནས་ཤི་བ་ཡིན་ནའི་སྦར་གང་ལབ་ཡོད་རེད། ངའི་ཨ་མ་ལགས་ཞོགས་པ་ལ་ཞབས་ར་ཡོད་པ་དང་མཇུག་ལ་ལུང་ཡོད་རྒྱུ། ངམ་རིང་བཀའ་རྙིང་ཕུན་ཁང་རེད། ཁོ་རང་མི་ངམ་རིང་དེ་ལུང་པའི་མིང་རེད། ཨ་ནི་བཀའ་རྙིང་ཕུན་ཁང་དེ་ཁོ་རང་མི་ཚང་མིང་རེད། བོད་ནང་ལ་རྒྱ་མི་ལ་ཡང་ཁ་གཏད་བཅག་བྱས་སྐད་གྲགས་ཡོད་རེད། ཁོ་རང་གི་ཚུར་ཕེབས་དེ་ཨ་ནི་བོད་ནང་གི་གནས་ཚུལ་དེ་གས་དེ་ཨ་ནི་ཅིག་གསུང་ས་ཅིག་ཡོད་ན་རྒྱལ་སྤྱིའི་ཐོག་ནས་ཐེར་འདོན་བྱེད་ཀྱི་ཡིན་བསམ་པའི་གི་དགོངས་པ་འདི་ཡོད་པ་ཅིག་རེད། འདི་བྱེད་ས་གི་ཨ་ནི་ལམ་ཁ་རྙེད་ཡོད་མ་རེད། ཐབས་ལམ་རྙེད་ཡོད་མ་རེད། འདི་ཨ་ནི་ད་ཆ་ཁོང་གཤེགས་ནས་ད་ལོ་གསུམ་ཙམ་ཕྱིན་པ་རེད། རེད་བ། མི་གཤེགས་ཚར་དུས་ཙམ་པ་འདི་འདྲ་ལས་འདི་སྐྱིད་པོ་བྲོ་བ་ལ་རེད་བ། ཅིག་འདི་ནས་གཅིག་བྱས་ན་འདི་ཡིན་འགྲོ། 1992 91 92 འདུག་བ། 9/13གྱི་ཚོགས་པ་དེ་བཙུགས་རེད། ཁོ་ཚོ་ཨ་མ་ཨ་ཅེ་ལགས་དང་ངའི་ཨ་མ་ལགས་དང་ཨ་ནི་ད་ནང་བཞིན་ཨ་ནི་པ་ཆེན་ལགས་དང་མི་བགྲེས་པ་ཁ་ཤས་ཅིག་ཡོད་རེད། འོད་ཟེར་སྤྲུལ་སྐུ་ཡོད་རེད། ཨ་ནི་ད་ལྟའི་9/13གྱི་ཡར་རྒྱས་བཏང་མཁན་གཙོ་བོ་དེ་ཡེ་ཤེས་སྟོབས་ལྡན་ལགས་རེད། ཚོགས་གཙོ་ད་ཚོགས་གཙོ་ཡེ་ཤེས་སྟོབས་ལྡན་ལགས་ད་ལྟ་ཁོང་ག་པར་བཞུགས་ཡོད་ནས་རེད་བ། བྱས་ཙང་དང་པོ་བཙུགས་དུས་ཙམ་པ་ང་ལ་གསུང་མྱོང་ཡོད། བཅད་ཤོག་རྣམ་མེད་འདུག་བ། ཧྥི་ལི་ཅོན་ག་རེ་ཞལ་འདེབས་ཕུལ་མཁན་རྒྱ་ཆེན་པོ་ཡོད་མ་རེད། ཁྲི་བྱང་བླ་བྲང་དང་ཁོ་རང་ཚོ་ལ་ཞལ་འདེབས་ཞུ་གི་འདུག་བ། བྱས་ཙང་འདི་འདྲའི་ཟིག་ཚོགས་པའི་ཐོག་ལ་ཞུས་པ་དེ་འདྲའི་དང་ཨ་ནི་མི་གི་ལོ་ཊི་དེ་འདྲའི་བཙོང་རོགས་བྱེད་ཟེར་ཞལ་འདེབས་སློང་རོགས་བྱེད་ལབ་པ་དེ་འདྲའི་ཡིན་སྲིད་པ་རེད། མ་གཞི་ངའི་ཨ་མ་ལགས་དེ་འདྲའི་གི་ཞལ་འདེབས་ཞུ་དགོས་ཡས་ཀྱི་ཉམ་ཐག་པ་དེ་འདྲས་ཡོད་མ་རེད། བྱས་ཙང་འདི་གཞི་མེད་ཀྱི་རེད་བ། དམའ་འབེབས་ཁུངས་འཁྱོལ་ཡ་མེད་པའི་དམའ་འབེབས། འདི་ཨ་ནི་ལྷ་རྒྱ་རི་བོད་བཙན་པོའི་གདུང་རྒྱུད་ཡིན་ཙང་འདི་ལ་ཡ་ཨ་ནི་དམའ་འབེབས་ཀྱི་སྒྲུང་ཅིག་བཟོས་འོ་བསམ་པ་རེད་དེ། འདི་ཚོ་གཅིག་གཅིག་གཉིས་གཉིས་ངས་ཞུ་ཐུབ་ཡ་མི་འདུག་དངོས་གནས་ཤེས་ཀྱི་མེད། ཤེས་ཀྱི་ཡོད་ན་ད་ཞུ་བ་རེད་བ། དེ་དོ་བདག་གིས་མཁྱེན་གྱི་རེད། ཡིན་ནའི་ལས་དེ་འདྲའི་གི་མཚན་སྨད་ཞུ་ཡ་དེ་དམིགས་ཡུལ་ངེས་ཅན་ཅིག་ཡོད་རེད་བསམ་གྱི་འདུག་གཅིག་ནས། གཉིས་ནས་ཁ་སང་འདུག་བསམ་བྱུང་། ཁྱེད་རང་གི་དྲ་རྒྱ་ནང་ལ་ཁ་སང་བཏོན་གནང་འདུག་བ། རེད། ཁ་སང་ངས་མར་བཏོན་ཡིན་པ། ཨོ་དེ་རེད་རེད། དེ་བཏོན་ཡས་ནི་ད་ད་ལྟ་ཕ་གི་ ཁ་སང་དྲ་རྒྱ་འདི་ཚོ་ལ་འདི་འདུག་བ། ཀརྨ་པ་སྲིད་སྐྱོང་གནང་ན་ཨ་ནི་ག་རེ་འོས་ཆོས་གང་ག་ཚང་གི་འདུག་གསུང་གི། ཁ་སང་ངས་གཅིག་མཐོང་བྱུང་། ཡ་དེ་འདྲ་ཡོད་རེད། དེ་གི་ཡོད་རེད། ད་ཀརྨ་པ་སྲིད་སྐྱོང་ལངས་པ་ཡིན་ན་མི་ཚང་མས་ད་ལྟ་ཆོས་ལུགས་མི་སྣ་གི་ཕྱག་ལས་གནང་བ་ཡིན་ན་ལྐོག་ཟ་རུལ་སུངས་བྱེད་ཀྱི་མི་འདུག་ཁ་རི་ཁ་ཐུག་གནང་གི་འདུག་ལས་དེ་སྐད་ཆ་གཅིག་སྐད་ཆ་ཕྱོགས་གཉིས་ནས་འགྲོ་གི་ཡོད་རེད་བ། སྐད་ཆ་ཕྱོགས་གཅིག་གི་ལྡོག་ཕྱོགས་དང་ཕྱོགས་གཅིག་གི་ཡང་འགྲེལ་བཤད་དེ་འདྲས་རྒྱབ་འགྲོ་གི་ཡོད་རེད། དེ་འདྲའི་སྐབས་སུ་ད་ཀརྨ་པ་སྲིད་སྐྱོང་གནང་བ་ཡིན་ན་དགུང་ལོའི་ཆ་གང་ཅིའི་ཐོག་ནས་ཨ་ནི་འོས་ཤིང་འཚམས་པ་ཅིག་མི་མང་པོ་ཅིག་གིས་མཐོང་གི་ཡོད་དུས། ཨ་ནི་ཡང་དེ་འདྲའི་ལ་ཡ་དགག་རྐྱེན་དང་མི་མང་དང་རྒྱལ་བ་ཀརྨ་པ་གི་བར་ལ་ཡ་དཀྲུག་ཤིང་བསླང་གི་ཡོད་རེད། དེ་ངས་འདི་བསམ་གི་འདུག་ད་ཡིན་རེད་བ། ད་ཡིན་ནའི་ལས་མི་མང་ཉན་མཁན་ཞེ་པོ་ཞིག་འདུག་བསམ་པ། མི་མང་དེ་ཚོ་ཡ་མཚན་མཚན་བྱས་ནས་དཔེར་ན་རྒྱ་གར་ནང་ནས་ཊི་ཝི་དེ་ཚོ་གློད་བཞག་འདུག་བ། ཡུ་ཊུབ་ཨ་ནི་འདི་ནས་གཅིག་འགྲོ་སབ་སི་ཀ་རའི་བར་གཅིག་བྱས་ན་ཨ་ནི་ཁོ་རང་རང་བཞིན་རང་བཞིན་འགྲོ་གི་འདུག་བ། དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ཉན་མཁན་འདི་ཚོ་རེད་བ། ཉན་མཁན་འདི་ཚོ་གི་དཀྲོག་གཏམ་འདི་འདྲ་བོ་གི་འོག་ལ་ཨ་ནི་མགོ་འཁོར་བ་ཡིན་ན། ཨ་ནི་དངོས་གནས་བློ་ཕམ་རེད་མ་རེད་བས་ལ། བློ་ཕམ་རེད། རེད་རེད་རེད། བྱས་ཙང་བྱས་ཙང་རེད། བདེན་པ་ ཀརྨ་པ་རེད་བ། ཀརྨ་པ་མཚན་སྙན་གྲགས་ག་ཚོད་བྱུང་བ་ཡིན་ནའི་རེད། བོད་པའི་མི་སུ་ཡིན་ནའི་རེད། མཚན་སྙན་གྲགས་དང་འཇོན་ཐང་ག་ཚོད་བྱུང་བ་ཡིན་ནའི་རེད། ང་ཚོ་བོད་ལ་ཡ་དགོས་ཡ་ཅིག་རེད་མ་རེད་བས། དེ་ལ་ཡ་ཀརྨ་པའི་ཞབས་ནས་ག་རེ་འཐེན་ཡ་དང་། ཨ་ནི་ཀརྨ་པ་གི་སྐུ་མཆེད་ཨ་ནི་ཁོང་ལ་ཡ་མཚན་ཤས་བཟོས་པ་དེ་ཚོ་བཟོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་རེད་བ། ཤེས་མཁན་ཁོ་ག་རེ་རེད་འདུག་བས་ཟེར་བ། ཤེས་མཁན་ཁོ་ཨ་རེ་ཤེས་མཁན་ཁོ་འདས་པའི་མི་ཚེ་ནང་ནས་ཁོ་གི་ཕ་མ་གི་བོད་རྒྱལ་ཁབ་དོན་དག་ལ་ག་རེ་བྱས་པ་རེད། མི་རང་གིས་ག་རེ་བྱས་པ་རེད། མོ་འོ་ན་སྤྱི་ཚོགས་ཉམས་ཞིབ་པ་རེད་པས། སྤྱི་ཚོགས་དཔྱད་བརྗོད་པ་རེད་པས། ཨ་ནི་ལོ་རྒྱུས་ཀྱི་ལ་ཡ་མཁས་པ་དེ་འདྲས་རེད་པས། དེ་མིན་ན་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ནས་ཉམས་མྱོང་བསགས་ནས་ཡོང་བ་གི་བྱ་བ་ཅན་དེ་འདྲས་རེད་པས། དེ་མི་མང་གིས་མཁྱེན་དགོས་ཀྱི་རེད། དེ་མི་མང་གིས་མ་མཁྱེན་པ་ཡིན་པ་ཡིན་ན་ཨ་ནི་རང་གཞན་གཉིས་སྤོང་གི་ང་ཚོ་ཚང་མ་གཡང་ལ་གཡུག་ཡས་ཀྱི་ཉེན་ཁ་ཡོད་རེད། དཀྲོག་གཏམ་རྒྱག་མཁན་དེ་ཚོ་རྒྱག་གི་རེད་བ། རེད་བ། བྱས་ཙང་ ཡིན་ད་ཡིན། ཁོ་ཚོ་རྒྱག་གི་རེད། བྱས་ཙང་། རྒྱག་རྐྱང་ཅིག་རེད། རྒྱག་རྐྱང་ཅིག་རེད། དཀྲོག་གཏམ་རྒྱག་མཁན་གྱིས་དཀྲོག་གཏམ་རྒྱག་གི་རེད། ཧམ་པ་བཤད་ཀྱི་རེད། རེད་བ། ཧམ་པ་བཤད་ཀྱི་རེད། ག་རེ་བསམ་བསམ་འདྲ་བོ་ཞིག་བཤད་ཀྱི་རེད། དེ་འདྲའི་ལ་ཡ་ཨ་ནི་ཁ་ལ་ཡ་མགོ་འཁོར་བ་ཡིན་ན་རེད་བ། ཁོ་གནས་སྐབས་ཀྱི་ཆབ་སྲིད་ཀྱི་དགོས་མཁོ་གཅིག་གི་དོན་དག་ལ་ཡ་བེད་སྤྱོད་བཏང་མཁན་ཁག་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་མི་ཚང་མས་ཀྱིས་དེ་འདྲའི་གི་ཁ་ལ་ཉན་པ་ན་དེ་ང་ཚོ་བོད་མི་རིགས་ཟེར་མཁན་དེ་རེད་བ། ད་ལྟ་དེ་འདྲའི་རེད་བ། ཁ་སང་ཁེ་ཉི་མ་རང་སུད་སི་ལན་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་གནང་སོང་བ། ཡ་རབས་བཟང་སྤྱོད་དེ་ཆོས་ཁས་ལེན་རུང་མ་ལེན་རུང་ཡ་རབས་བཟང་སྤྱོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་སྐུ་མདུན་གྱིས་བཀའ་གནང་སོང་ང་། བྱས་ཙང་རེད་རེད། སྐུ་མདུན་གྱི་བཀའ་བརྩི་མཁན་ཚོ་གིས་ཡ་རབས་བཟང་སྤྱོད་ཀྱི་སྒང་ལ་ཡ་ཤུགས་རྒྱག་དགོས་ཀྱི་རེད། དེ་རིང་སང་ཉིན་ཉི་མ་གསར་པ་ཞིག་ཡོད་དུས་རེད་བ། ཁ་སང་ཁེ་ཉི་མ་སྐུ་མདུན་འདི་བཀའ་གནང་དུས་ཡ་རབས་ང་སོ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 ་ལ་ཡ་བལྟས་བྱས། སོ་སོ་གི་ཡ་རབས་བཟང་སྤྱོད་འདུག་ཡ་མི་འདུག་སོ་སོ་གི་སྐད་ཆ་ཉན་ས་དེ་ཚོ་དང་མིག་ལྟ་ས་དེ་ཚོ་ཡ་རབས་བཟང་སྤྱོད་འདུག་ཡ་མི་འདུག་དེ་མེད་པ་ཡིན་ན་དེ་འདྲའི་གི་སྐད་ཆ་ཉན་པ་ཡིན་ན་དེ་འདྲའི་གི་མིག་བལྟས་པ་ཡིན་ན་ཤུལ་མ་ཐག་གི་སོ་སོ་དང་ཡོད་རེད་བ། གང་ཟག་དུག་གི་རི་ལ་བསྙེས་པ་ཡིན་ན་དེ་གི་འདམ་བྱ་ཐམས་ཅད་དུག་ལ་འོ་རེད། གང་ཟག་གསེར་གྱི་རི་ལ་བསྙེས་པ་ཡིན་ན་དེ་གི་འདམ་བྱ་ཐམས་ཅད་གསེར་ལ་འོ་རེད་བ། ད་དེ་འདྲའི་ཡིན་དུས་ཙམ་པ་ཨ་ནི་སྤྱི་ཚོགས་ཀྱི་སྐད་ཆ་ཉན་མཁན་ཚོ་གིས་གཟབ་གཟབ་གནང་དགོས་གལ་ཆེན་པོ་རེད། འོ་དེ་འདྲ་ཞུ་བ་ཡིན་ལགས། བདེན་པ་དེ་སྐྱོར་བཞག་ངས་ཁ་སང་དེ་འདྲ་ཡིན་པ་སོང་ཙང་ངས་ངོ་དེབ་སྒང་ལ་མར་སྤེལ་ཡིན་པ། སྤེལ་དགོས་ཡ་རྒྱུ་མཚན་ག་རེ་ཡིན་ གལ་ཆེན་པོ་འདུག་ག་ཟེར་ན་སུས་དཀྲོག་གཏམ་རྒྱག་གི་འདུག་དེ་ཚོ་ཧ་གོ་གི་འདུག་བ། བྱས་ཙང་ཧ་གོ་གི་འདུག་མ་སྤེལ་བ་ཡིན་ན་སྤྱི་ཚོགས་ཀྱི་ཕྱོགས་ད་ལྟ་སྤྱི་ཚོགས་དེ་དུམ་བུ་གཉིས་ལ་འགྲོ་གི་འདུག་བ། སྤྱོད་ཚུལ་ཡིན་ན་ང་ཚོ་གཉིས་ལ་མཐོང་གི་འདུག་བ། ད་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་མིང་ཐོ་བཏགས་པ་དེ་ང་དེ་ག་རེ་ཞ་ར་མི་མང་ཡ་གི་ཞ་ར་མི་མང་གསུང་གི་འདུག་བ། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འོ་འདི་ཡ་གི་གོ་དུས་ཙམ་པ་མ་གི་སུས་འགྲོ་གི་འདུག་རོ་སྤྱི་འཐུས་འདི་གའི་འདི་དང་ཁོ་ཚོ་རེད་བ། གོས་ཐུང་གཅིག་གི་ནང་ལ་ཨ་ནི་རྐང་པ་རྒྱུག་མཁན་སུ་རེད་འདུག་རེད་བ། དེ་འདྲའི་ཞིག་ག་རེ་ཕྱོགས་གཅིག་ལ་ཡ་གནས་ཚུལ་འདི་འདྲའི་ག་རེ་དེ་དཀྲོག་གཏམ་ཞེ་པོ་ཞིག་རྒྱབ་དུས་ཙམ་པ་དཀྲོག་གཏམ་རྒྱབ་བསྡད་པ་ན་གྱོང་དེ་བོད་སྤྱི་པ་ལ་རག་གོ་ར། བོད་སྤྱི་པའི་ནང་ནས་སོ་སོ་འདི་ནང་ཡོད་ཡོད་པ་རེད་བ། རེད་བ། བོད་པ་ལ་ཡང་མིང་ཆད་ཚེ་བྱུང་བ་ཡིན་ན་སོ་སོ་ཡས་བོད་པ་རེད་བ། ཚེ་ད་ནས་ད་བོད་པ་རེད་བ། མ་ མ་རེད་པས། རེད་རེད་རེད། དེ་འདྲ་ཡིན་དུས་དཀྲོག་གཏམ་སྤེལ་མཁན་ཚོ་དཀྲོག་གཏམ་སྤེལ་གི་ད་ངས་བསོད་ནམས་ལགས་ངས་ང་ལ་སྐར་མ་གཅིག་ཐེ་བ་ནས་བཏང་རོགས་གནང་། ངས་གཅིག་ཞུ་དགོས།